ཨོ་ད་ཞོགས་ཀས་ལམ་ཁ་ལ་གོམ་པ་རྒྱག་ཞོར་བསམ་ཚུལ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་སྙིང་བྲོ་སོང་། ད་དེ་ནང་གནད་དོན་ཁ་ཤས་ཅིག་ཞུ་ཡག་འབད་བརྩོན་བྱེད་ཀྱི་ཡིན། གནད་དོན་དང་པོ་དེ། ད་ཉེ་བའི་ཆར་ལ་ཨ་རི་གི་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་ཡིག་ཆ་ཅིག་གཏན་འབེབས་བྱས་པའི་གནད་དོན་སྐོར། དེ་ནས་གཉིས་པ་དེ་ཨ་རིའི་ཆེས་མཐོའི་སྐུ་ཚབ་རྡ་རམ་ས་ལ་ལ་ཕེབས་པའི་གནད་དོན་དང་འབྲེལ་ནས། ད་ང་ཚོ་གིས་ཅིག་སྣེ་ལེན་ཞུས་པའི་ཆ་ཤས་ཀྱི་ནང་ལོགས་ལ་གནས་ཆུང་གིས་ལྷ་ཕབ་བྱས་ནས་ད་གང་ལྟར་འཁྲབ་སྟོན་བྱས་ཏེ་འབྱོར་བ། ད་དེའི་གནད་དོན་དེ་གཅིག་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་ད་སྐུའི་ཞབས་པུས་སྨན་བཅོས་ཞུ་ཡག་གི་ད་མཚན་ཐོག་ནས་འདི་ཨ་རི་ལ་ཕེབས་ཡག་བྱས་ཡོད་རེད་བ། ཨོ་ད་དེ་གནད་དོན་དེ་ཚོ་དང་འབྲེལ་ཏེ་ཨ་ནི་བཀའ་མོལ་ཁ་ཤས་ཞུ་ཡག་འབད་བརྩོན་ཞུ་གི་ཡིན། ཨོ་ད་དེ་བྱས་དུས་དང་པོ་དེ་ད་ཉེ་བའི་ཆར་ལ་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཀ་ནས་ད་བོད་དོན་དང་འབྲེལ་བའི་ཁྲིམས་འཆར་ཡིག་ཆ་གལ་ཆེན་པོ་ཅིག་གཏན་འབེབས་བྱེད་ཐུབ་པའི་གནད་དོན་ཆགས་ཡོད་རེད། ད་དེའི་ཁྲིམས་འཆར་ཡིག་ཆ་དེ་ཐད་ཀར་གང་ལྟར་བོད་ཀྱི་ད་རྩ་དོན་འཐབ་རྩོད་ལ་གྲུབ་འབྲས་ཆེན་པོ་ཅིག་ཡོང་གི་མེད་པ་ཡིན་ན་ལས། ད་དེ་ཡིག་ཆ་དེ་གི་ཤུགས་རྐྱེན་འདྲ་བོ་དང་ཡིག་ཆ་དེ་ངོས་འཛིན་གྱི་ཐོག་ནས་བོད་ཀྱི་འཐབ་རྩོད་དང་ལྷག་པར་དུ་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་གསར་བ་ཅིག་ཨ་རིའི་གཞུང་འབྲེལ་གྱི་ཡོང་གི་ཡོད་པའི་གི་རྣམ་འགྱུར་དེ་གསལ་པོ་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡིག་ཆ་དེ་སྤྱིར་བཏང་དེའི་ནང་ལོགས་ལ་གནད་དོན་ང་ཚོ་རང་བཙན་བོད་རང་བཙན་སླར་གསོ་གི་ལངས་ཕྱོགས་ཟིན་བསྡད་མཁན་གྱི་ད་ང་ཚོ་ག་རེ་ལབ་དགོས་རེད། ངོས་ནས་ཡིག་ཆ་དེ་གི་གནད་དོན་ཚང་མ་ཁས་ལེན་བྱེད་ཐུབ་ཡ་ཆགས་མེད་པ་ཡིན་ན་ལས། ད་རྩ་བའི་ཆ་ནས་ཡིག་ཆ་དེའི་ནང་ལོགས་ལ་བོད་ཀྱི་རྩ་དོན་འཐབ་རྩོད་ལྷག་པར་དུ་བོད་ཀྱི་ལོ་རྒྱུས་ཐོག་ལ་དེ་ནས་ངེས་པར་དུ་ང་ཚོ་དགའ་བ་སྒོམ་དགོས་ཡ་དང་གཏམ་བཟང་གི་འདུ་ཤེས་ཅིག་ལ་ངོས་འཛིན་དགོས་ཡ་དེ་ག་རེ་རེད་ལབ་ན། ད་འདས་པའི་གི་ལོ་བཅུ་ཕྲག་མང་པོ་ལ་ཨ་རིའི་སྲིད་གཞུང་གིས་ལྷག་པར་དུ་ཌོ་ནལ་ཊམ་སྲིད་འཛིན་ལ་མ་སླེབས་པའི་གོང་བར་དུ་ད་གང་ལྟར་ཨ་རི་གི་སྲིད་འཛིན་རིམ་པ་གིས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་ཞུ་གི་ཡོད་པ་བོད་ལ་རྒྱབ་སྐྱོར་ཡོད་ལབ་པའི་ལབ་པའི་ལ། དེ་ནས་ཕྱོགས་གཞན་དག་ཅིག་ནས་རྒྱ་ནག་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ་བྱས་ནས་གང་ལྟར་རྒྱ་ནག་གི་དགོས་མཁོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐད་ཆ་བཤད་སྟངས་དེ་གས་བོད་ཀྱི་ལོ་རྒྱུས་ལ་གནོད་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེའི་གནས་སྟངས་འདྲ་བོ་དེ་ཌོ་ནལ་ཊམ་སྲིད་འཛིན་ལ་ཡར་སླེབས་ཚར་བའི་རྗེས་ལ་དེ་ནི་སྤྱིར་བཏང་ནས་ཨ་རིའི་གཞུང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་སྐད་ཆ་དེ་ཡིག་ངག་གཉིས་ཐོག་ནས་གང་ལྟར་ད་མཚམས་འཇོག་གི་བཟོ་འདྲ་བོ་ཅིག་བྱས་པ་མ་ཟད། ཌོ་ནལ་ཊམ་སྲིད་གཞུང་གི་སྐབས་ལ་ཡིན་པ་ཡིན་ན་ལས། དེ་ནས་གནད་དོན་དེ་དང་འབྲེལ་བའི་ཐོག་ལ་ད་ལངས་ཕྱོགས་དང་ཁ་ཕྱོགས་གསར་བ་དེ་འདྲ་ཡིག་ངག་གཉིས་ཐོག་ནས་བྱུང་ཡོད་རེད། གྲོས་ཚོགས་འཐུས་མི་གི་ངོས་ནས་ཡིན་ན་རེད། ཨ་རིའི་གཞུང་འབྲེལ་གྱི་ཡིག་ཆ་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་ཅིག་འགྱུར་བ་གི་ཁ་ཕྱོགས་ཅིག་ཏན་ཏན་བྱུང་ཡོད་རེད། དེ་ནས་ད་དེའི་རྗེས་ལ་ད་ད་ལྟའི་ཆ་ལ། གང་ལྟར་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཀ་གིས་ཉེ་བའི་ཆར་ལ་གཏན་འབེབས་བྱས་པའི་བོད་དོན་ཁྲིམས་འཆར་དེའི་ནང་ལོགས་ལ་གནས་ཚུལ་ད་བཟང་ཕྱོགས་ཀྱི་གནས་ཚུལ་རྩ་ཆེན་པོ་བརྩི་དགོས་ཡ་གཅིག་དེ། དེ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ་ཡ་གི་རྒྱ་ནག་གི་ཕྱོགས་སྒྱུར་དེ་ལ་ཨ་རིའི་སྲིད་གཞུང་གིས་ངོས་ལེན་མེད་པའི་རྣམ་འགྱུར་གཅིག་ད་ཡིག་ཆ་དེ་ནང་འཁོད་བསྡད་ཡོད་རེད། ད་དེ་དེ་རིང་ཡིག་ཆ་དེ་གི་རྩ་ཆེ་ཤོས་དེ་དེ་རེད། བཟང་ཕྱོགས་ཀྱི་གནས་ཚུལ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་རྩ་བའི་ཆ་ནས་རྒྱལ་ཁབ་ཅིག་གི་ལོ་རྒྱུས་དང་ལྡན་པ་ལབ་ཡ་དེ་རྒྱལ་ཁབ་ཅིག་གི་ཕྱོགས་སྒྱུར་བྱས་པའི་རྒྱུ་མཚན་གྱིས་ལོ་རྒྱུས་དེ་ནག་བསུབ་ལ་འགྲོ་བཞག་ཡ་གཅིག་དང་། ཨ་ནི་ག་རེ་ལབ་དགོས་རེད། རྒྱལ་ཁབ་གཞན་དག་ཅིག་གིས་དེ་བདེན་པ་འདྲ་བོ་དེ་ངོས་འཛིན་བྱས་པའི་རྒྱུ་མཚན་གྱིས་ཨ་ནི་དེ་བདེན་པ་གི་ཐག་ཆོད་འགྲོ་ཡ་འདྲ་བོ་ལམ་སང་གི་ཡོད་མ་རེད། ཡིན་ན་ལས་ད་ང་ཚོ་གི་ནམ་རྒྱུན་བཤད་བསྡད་དེ་བོད་པ་མང་པོ་ཅིག་གི་བསམ་ཚུལ་ནང་ག་རེ་ཡོད་རེད་ཟེར་ན། བོད་རང་བཙན་ལབ་དེ་སླར་གསོ་ཡོང་ཐུབ་ཀྱི་མ་རེད། མི་ཡོང་བའི་རྒྱུ་མཚན་དེ་འཛམ་བུ་གླིང་ནང་ལོགས་ལ་བོད་རང་བཙན་ལ་ནི་རྒྱབ་སྐྱོར་བྱེད་མཁན་ངོས་ལེན་བྱེད་མཁན་ཡོད་མ་རེད་ལབ་དེ་ང་ཚོ་མང་པོ་ཅིག་གིས་བཤད་བསྡད་ཀྱི་ཡོད་དུས། ཨ་ནི་འཐབ་རྩོད་ཀྱི་བདག་པོ་བོད་མི་མང་གི་འདུ་ཤེས་དང་སེམས་ཤུགས་ལ་གང་ལྟར་རྒྱལ་སྤྱིའི་གི་ངོས་འཛིན་བྱེད་སྟངས་སྐད་ཆ་བཤད་སྟངས་བསྒྲགས་གཏམ་སྤེལ་སྟངས་ཀྱི་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་ཡོད་རེད། ཁོ་དེ་ང་ཚོ་གི་ཁས་ལེན་ན་འདྲ་མ་ལེན་ན་འདྲ་དངོས་ཡོད་གནས་ཚུལ་གྱི་ད་བརྒྱུད་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཁོ་བོད་མི་སོ་སོ་གིས་སོ་སོའི་རིན་ཐང་ལ་ངོས་འཛིན་བྱེད་སྟངས་འདྲ་བོ་དང་། གདེང་འཇོག་བྱེད་སྟངས་དང་དེ་ཚོ་ལ་དེ་རིང་གི་སྐད་འདི་གི་དེ་ནི་ཁོ་མི་ཡི་སེམས་ཁམས་ལ་རང་བཞིན་ཤུགས་རྐྱེན་ཡོང་ཡ་གཅིག་རེད། དེ་ནས་དེ་ལས་གལ་ཆེ་དེ་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་ཐོག་ལ་སྔོན་མ་གྲང་དམག་གི་སྐབས་ལ་ཡིན་ན་འདྲ། འཛམ་གླིང་དམག་ཆེན་དང་པོ་གཉིས་པ་དང་ནི་ལྷག་པར་དུ་དུས་རབས་19 20པའི་ནང་ལོགས་ལ་ནུབ་ཕྱོགས་ཀྱི་མི་སེར་སྤེལ་བའི་སྲིད་ཇུས་ཀྱི་འོག་ལ། དེ་ནི་རྒྱལ་ཁབ་གཅིག་གིས་གཅིག་ལ་ཁེ་ཕན་གྱི་ཆེད་དུ། རྒྱལ་ཁབ་གཅིག་གིས་བཙན་འཛུལ་བྱས་པ་དང་མི་སེར་སྤེལ་ཡུལ་གྱི་ལུང་པ་དེ་ཚོ་བཙན་འཛུལ་བྱེད་མཁན་གྱི་ཆ་ཤས་ཡིན་པ་ཁོ་ངོས་ལེན་བྱས་བསྡད་པ་ཁེ་ད་གནས་སྟངས་འདྲ་བོ་དེ་ལོ་རྒྱུས་རིང་པོ་ཅིག་རེད། དེ་ནང་བཞིན་གྱི་རྒྱ་ནག་གིས་དུས་རབས་20པའི་ནང་ལོགས་ལ་བོད་ལ་བཙན་འཛུལ་བྱས་པའི་བརྒྱུད་རིམ་ལ་ཡང་རྒྱལ་ཁབ་མང་པོ་ཅིག་ཁེ་ཕན་གྱི་ཆེད་དུ་བོད་ཀྱི་ལོ་རྒྱུས་ནག་སུབ་གཏོང་བྱས་ནས། དེ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་བསྡད་ཡ་གི་གནས་སྟངས་ཅིག་འཛམ་བུ་གླིང་གི་ཤར་ནུབ་ཚང་མ་ལ་བྱུང་བསྡད་ཡོད་རེད། དེ་ང་ཚོ་གི་འདོད་པ་ཡོད་ན་འདྲ་མེད་ན་འདྲ་ཁོ་ཁས་ལེན་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་དེ་རིང་ཨ་རིའི་གཞུང་གི་དེ་འབྲེལ་གྱི་གཞུང་འབྲེལ་གྱི་གྲོས་ཚོགས་གོང་འོག་གཉིས་ཀ་གིས་ད་གང་ལྟར་ཨ་རི་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ལབ་ཕྱོགས་བསྒྱུར་དེ་ལ་ངོས་ལེན་མེད་པའི་གི་རྣམ་འགྱུར་གྱི་ཁ་ཕྱོགས་ཅིག་ཟིན་ཡོང་དུས། དེའི་མ་འོངས་པ་རྒྱལ་སྤྱིའི་གི་རྒྱལ་ཁབ་གཞན་དག་དང་སྲིད་གཞུང་དང་གྲོས་ཚོགས་གཞན་དག་གིས་ཡང་ད་དེ་འདྲའི་གི་ཁ་ཕྱོགས་གསར་བ་འདྲ་ཅིག་འཛིན་ཡག་གི་བརྒྱུད་རིམ་ཅིག་ཡོང་ཡག་གི་གོམ་པ་འདྲ་བོ་ཅིག་རེད། དེ་ཡིན་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་དེ་བོད་ལ་བལྟས་ནས་མ་ཡིན་པ། ད་ལྟའི་ཆ་ལ་རྒྱ་ནག་གི་བཙན་འཛུལ་རྒྱ་སྐྱེད་དང་གཅིག་སྡུད་དབང་སྒྱུར་གྱི་ལྟ་བ་ཁྱབ་སྤེལ་གྱི་ཐོག་ནས། སྔོན་མ་གྲང་དམག་གི་དུས་ཚོད་ནང་བཞིན་ཡང་མིན་ན་དེ་དང་འདྲ་བོ་ཅིག་ལ་འཛམ་བུ་གླིང་ནང་ལོགས་ལ་ད་ལྟ་ཡང་གང་ལྟར་གཅིག་སྡུད་རྒྱ་སྐྱེད་ཀྱི་སྲིད་དོན་གྱི་ལངས་ཕྱོགས་གཅིག་དང་རང་དབང་དམངས་གཙོ་གི་སྲིད་དོན་གྱི་ལངས་ཕྱོགས་གཉིས་ཀྱི་ཐོག་ནས་འཛམ་གླིང་ལ་དུམ་བུ་ཆེན་པོ་གཉིས་ལ་འགྲོ་བསྡད་ཀྱི་ཡོད་རེད། དེ་དུམ་བུ་ཆེན་པོ་གཉིས་དེ་གི་ཕྱོགས་འདྲ་བོ་དེ་ལ་ཕྱོགས་གཅིག་ལ་ད་གང་ལྟར་ར་ཤི་ཡ་དང་རྒྱ་ནག་དང་བྱང་ཀོ་རི་ཡ་དེ་ཚོ་ཡོད་བསྡད་པ། དེ་ནས་དེའི་ཕྱོགས་གཞན་དག་དེ་ལ་ད་ཨ་རི་དང་ནུབ་ཕྱོགས་ཀྱི་རང་དབང་དམངས་གཙོ་གི་སྟོབས་ཤུགས་སྲིད་གཞུང་དང་རྒྱལ་ཁབ་དེ་ཚོ་ཡོད་བསྡད་པའི་གནས་སྟངས་དེའི་གདོང་ཐུག་དེའི་ནང་ལོགས་ལ། ད་ད་ལྟ་ཨ་རིའི་གཞུང་གིས་འདི་འདྲ་གི་ལངས་ཕྱོགས་ཅིག་ཟིན་ཡ་དེ། ང་ཚོ་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་གཅིག་པུ་མ་ཡིན་པ་ད་ལྟའི་གཙོ་བོ་དེ་ཨ་རིའི་གཞུང་གིས་ཨ་རི་གི་རྒྱལ་ཁབ་ཀྱི་ཁེ་ཕན་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་ཁ་གཏད་དང་གདོང་ལེན་གྱི་སྲིད་ཇུས་ཅིག་ཡིན་དུས་ཙམ་པ་ལ། ཨ་རིའི་གཞུང་གི་སྲིད་ཇུས་དེ་གི་བརྒྱུད་རིམ་དང་རྒྱབ་ལྗོངས་ག་རེ་ཡིན་མིན་ལ་མ་ལྟོས་པའི་ང་ཚོ་ལ་དེའི་ཁ་ཕྱོགས་དེ་དགོས་ཡ་ཅིག་ཆགས་བསྡད་དུས། དེ་བཟང་ཕྱོགས་ཀྱི་ཆ་ཆེན་པོ་ཅིག་བཟང་ཕྱོགས་ཀྱི་ཆ་ཆེན་པོ་དེའི་ནང་ལོགས་ལ་ད་རྒྱལ་ཁབ་གཞན་དག་གིས་ཡང་དེ་འདྲ་གི་ཨ་རི་ག་རེ་ལབ་དགོས་རེད། རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་དགོས་མཁན་གྱི་རྒྱལ་ཁབ་གཞན་དག་གིས་ཡང་དེ་འདྲ་གི་ད་གང་ལྟར་ཁ་ཕྱོགས་དང་ལངས་ཕྱོགས་ཅིག་ཟིན་ཡག་གི་ད་དཔེ་སྟོན་འདྲ་བོ་ཅིག་ཆགས་ཡ་དེ་རྩ་ཆེན་པོ་གཅིག་རེད། དེ་གཅིག་རེད། ད་དེ་ནས་དེ་རིང་གི་ཡིག་ཆ་དེའི་ནང་ལོགས་ལ་ད་གནས་ཚུལ་ཁོ་རང་དུ་གསར་བ་མ་རེད་དེ། དེ་རིང་ཡིག་ཆ་དེའི་ནང་ལོགས་ལ་སྐད་ཆ་གསར་བ་གི་བཟོ་འདྲ་བོ་གཅིག་རང་བཞིན་གྱི་ཡོང་བསྡད་དེ། ཨ་ནི་བོད་དང་བོད་མི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ནས་སྐད་ཆ་གཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་བོ་ཆ་བཞག་ན། ང་ཚོ་རང་བཙན་རྩོད་མཁན་ཚོའི་ནང་ལོགས་ནས་ཡིན་དེའི་སྐོར་ལ་མང་པོ་བཤད་མྱོང་བ་རེད། ང་རང་འདྲ་བོ་ཡིན་ན་སྔོན་མ་ཡིག་ཐོག་དང་ངག་ཐོག་གཉིས་ཀ་ནས་བྲིས་མྱོང་། དེ་ང་ཚོ་གི་བསམ་ཚུལ་བཤད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཁ་ཕྱོགས་དེ་ངེས་པར་དུ་ཨ་ནི་རང་བཙན་གྱི་ལངས་ཕྱོགས་ཀྱི་ཐོག་ལ་གཅིག་གྱུར་དགོས་ཀྱི་རེད། ཡིན་ན་རྒྱལ་སྤྱིའི་གི་གཅིག་སྡུད་དང་མི་སེར་རྒྱ་སྐྱེད་ཀྱི་ལམ་ལུགས་ལ་གདོང་ལེན་བྱས་ནས་རང་དབང་དང་བདེན་པ་ལ་ད་རྒྱབ་སྐྱོར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྒྱལ་སྤྱིའི་གོ་སྒྲིག་དང་གནོན་ཤུགས་ཀྱི་འོག་ལ་ད་ཤར་ཏི་མོར་རེད། ལྷོ་སུ་དན་རེད། དེ་ཚོ་མང་པོ་ཅིག་ལ་གང་ལྟར་རང་ཐག་རང་གཅོད་ཀྱི་བརྒྱུད་རིམ་ཅིག་གི་ཐོག་ནས་སོ་སོའི་རྒྱལ་ཁབ་སླར་གསོ་བྱེད་པ། ཡང་མིན་ན་རང་བཙན་རྒྱལ་ཁབ་གསར་སྐྲུན་བྱེད་པ། ད་དེ་འདྲ་ཆགས་བསྡད་དུས་ང་ཚོ་ལ་ཡང་དེ་འདྲ་གི་ལམ་ཁ་ཅིག་ཏན་ཏན་ཡོང་གི་རེད། དེ་ཡོང་གི་རེད་ལབ་ཡག་གི་རྒྱབ་ལྗོངས་དེ་ཕྱོགས་གཅིག་ནས་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཉེ་རབས་ཀྱི་དེ་འདྲ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་1950 59 60ཐམ་པ་61 ད་དེ་ཡི་ཡོངས་ལ་བོད་དོན་སྐོར་ལ་གླེང་སློང་བྱུང་བའི་ནང་ལོགས་ལ་གནས་ཚུལ་གལ་ཆེ་ཤོས་ཅིག་དེ་ག་རེ་བྱུང་ཡོད་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དང་བོད་མི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་དེ་གསལ་པོ་ཞེ་པོ་ཅིག་ལབ་ཡོད་རེད། དེ་བྱེད་དུས་རང་ཐག་རང་གཅོད་ཀྱི་གནས་བབ་འདྲ་བོ་དེ་ བོད་ཀྱི་རྩ་དོན་འཐབ་རྩོད་ཀྱི་བདེན་མཐའ་གསལ་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡོང་ཡག་གི་རེ་བ་དང་གནས་སྟངས་ཡོད་བསྡད་པ་ཅིག་དེ་འདྲ་གི་གནས་སྟངས་ཅིག་ཡོད་པ་ཡིན་ན་ལས། ད་ལྟ་ང་ཚོ་གི་དབུ་མའི་ལམ་དང་རང་བཙན་ཟེར་ཡག་གི་ལངས་ཕྱོགས་འདིའི་ནང་ལོགས་ལ། དམིགས་ཡུལ་དུམ་བུ་ལ་ཆགས་ནས། དུམ་བུ་གཉིས་ཆགས་པ་དེ་ཡང་དུམ་བུ་ཆགས་པ་ཙམ་མ་ཡིན་པར་རྨོངས་དད་ཀྱི་བསམ་ཚུལ་ཅིག་གི་འོག་ནས། ཨ་ནི་དབུ་མའི་ལམ་དེ་དད་པ་དག་སྣང་ཅིག་འགྲེལ་བཤད་ཤུགས་ཆེན་པོ་བརྒྱབ་ཡོང་གི་ཡོད་དུས། ཨ་ནི་མ་འོངས་པར་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ལྟ་སྐྱོང་གི་འོག་ལ་དེ་འདྲ་རང་ཐག་རང་གཅོད་ཀྱི་གནས་སྟངས་འདྲ་བོ་ཅིག་བྱུང་བ་ཡིན་ན་ལས། ང་ཚོ་ལ་དངོས་གནས་ང་ཚོའི་དགོས་ཡག་གི་རྩ་དོན་གྱི་ཐོག་ལ་ང་ཚོ་ལངས་ཕྱོགས་ཟིན་ཐུབ་ཀྱི་རེད་དང་མ་རེད་ལབ་ཡག་གི་ད་དྲི་བ་དེ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། སེམས་ཁྲལ་ཅིག་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་གི་དེའི་གོ་རྟོགས་ཀྱི་ལས་རིམ་གྱི་ཆེད་དུ་རྩོམ་ཡང་བྲིས་མྱོང་། སོ་སོ་སྒེར་ངོས་ནས་གཏམ་བཤད་ཡང་གོ་མྱོང་། དེ་འདྲ་གི་གནས་བབ་ཅིག་བྱུང་བ་ཡིན་ན། བོད་པ་བརྒྱ་ཆ་མང་ཆེ་གིས་གང་ལྟར་བོད་དེ་རང་སྲིད་སླར་གསོ་རང་དགོས་ཀྱི་ཡོད་པ་གི་ཐོག་ལ་མང་མོས་ངོས་ལེན་བྱས་ནས། རང་ཐག་རང་གཅོད་ཀྱི་ལམ་ནས་བོད་ལ་དགོས་ཡག་གི་ཨ་ནི་ག་རེ་ལབ་དགོས། གནས་བབ་འདྲ་བོ་དེ་སླར་གསོ་བྱེད་ཐུབ་ཡག་གི་ཐོག་ལ་ང་ཚོ་ཤུགས་རྒྱབ་དགོས་རེད། ད་དེ་འདྲ་ལབ་དགོས་ངེས་གྲས་ཅིག་ཡིན། ང་རང་འདྲ་བོ་བྱས་ན། དེ་བྱེད་དུས་ད་དེའི་རིམ་པ་འདྲ་བོ་དེ་ཁོ་རྩ་དོན་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་རེད། དེའི་བརྒྱུད་རིམ་དེ་དབུ་མའི་ལམ་གྱི་གནད་དོན་ལ་རྒྱབ་སྐྱོར་ཡོད་ལབ་པ་ལས་རྦད་དེ་ཡག་རེད་ད། ད་ལྟ་བར་དུ་ཨ་རི་གཙོས་པའི་གི་ད་རྒྱལ་ཁབ་དང་དབུ་ཁྲིད་མང་པོ་ཅིག་གིས་རྒྱ་ནག་ལ་བསྟུན་མཁས་ཀྱི་ཆེད་དུ་ད་བོད་ལ་ཅིག་ངོ་སྲུང་ཡ་འདྲ་བོ་ཅིག་ལབ་ནའང་འདྲ། གང་ལྟར་ཅིག་སྙིང་རྗེ་གི་རྒྱབ་སྐྱོར་གྱི་རྣམ་པ་ཅིག་བསྟན་ཡ་ཆེད་དུ། དེ་ནས་ཕྱོགས་གཅིག་ནས་བོད་ལ་རྒྱབ་སྐྱོར་ཡོད་ལབ། གཉིས་ནས་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ། གསུམ་ནས་བོད་དེ་དེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ལབ་སྐད་ཆ་བཤད་དེ་རེད་བ། ད་དེ་ང་ཚོས་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། ང་ཚོའི་དབུ་མའི་ལམ་གྱི་ཡིག་ཆ་སྤྲད་པ། ང་ཚོའི་དབུ་ཁྲིད་ཚོ་གི་སྐད་ཆ་བཤད་པ་དེ་ཚོའི་ནང་ལོགས་ལ་ནི་དབུ་མའི་ལམ་ལབ་དུས་རྒྱ་ནག་གི་འོག་ལ་བསྡད་མཁན་ལབ་ཀྱི་སྐད་ཆ་ཅིག་བབས་ཡོང་གི་རེད། དེ་བྱེད་དུས་ཙམ་པ་ལ། ད་དེའི་གནས་བབ་དེ་ལས་དེ་རིང་རང་ཐག་རང་གཅོད་ཀྱི་རྒྱབ་སྐྱོར་ཡོད་ལབ་ཡག་གི་གནས་བབ་དེ་ཚད་མཐོ་ཅིག་ཡིན་དུས། ཨ་ནི་དེ་རིང་ཨ་རི་གི་དེ་འདྲ་གི་བོད་པའི་གི་རྩ་དོན་འཐབ་རྩོད་ཐག་གཅོད་ཀྱི་གོ་རིམ་གྱི་ནང་ལོགས་ལ་རང་ཐག་རང་གཅོད་ལབ་ཡག་གི་བཀའ་མོལ་ཅིག་གཞུང་འབྲེལ་གྱི་ཡིག་ཆ་ཐོག་ལ་འཁོད་པ་དེ་ཡང་བཟང་ཕྱོགས་ཀྱི་གནས་ཚུལ་ཅིག་དང་གཏམ་བཟང་ཅིག་ཡིན་པའི་ཆ་ནས། ད་རྡོག་རྡོག་དེ་ཡིག་ཆ་དེ་སྐོར་ལ་ཞུ་ཡག་དེ་མང་པོ་ཡོད་ཀྱི་རེད། ཡིག་ཆ་དེ་ཆ་ཚང་ཅིག་ང་ཚོ་གི་ཅིག་བསྐྱར་ཞིབ་འདྲ་བོ་བྱས་པ་ཡིན་ན། དེའི་ནང་ལ་དགེ་སྐྱོན་གྱི་གནས་ཚུལ་མང་པོ་བཤད་ཡ་ཡོད་ཀྱི་རེད་དེ། ད་ང་རང་གིས་ད་ལྟ་ཡིག་ཆ་དེ་གི་སྙིང་དོན་འདྲ་བོ་དེ་རོབ་ཙམ་ལྟ་ཀློག་བྱེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་ང་ཚོ་ལ་དགོས་ཡག་གི་བཟང་ཕྱོགས་ཀྱི་གནས་ཚུལ་གལ་ཆེ་འདྲ་བོ་དེ། ད་ལྟ་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་དང་ནི་བོད་ཀྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་སྐོར་གླེང་སློང་བྱས་པ་དེ་རེད། ད་དེ་དེ་རིང་ཡིག་ཆ་དེ་སྐོར་ལ་བསམ་ཚུལ་འདྲ་བོ་ཡིན། དེ་ནས་ཡིག་ཆ་དེ་གཏན་འབེབས་ཡོང་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་གང་ལྟར་ང་ཚོ་གི་འཛིན་སྐྱོང་བཀའ་ཤག་ཡིན་གྱི་ཡོད་ན་འདྲ། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཁག་ཡིན་གྱི་ཡོད་ན་འདྲ། མི་སྒེར་ཡིན་གྱི་ཡོད་ན་འདྲ། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་གྱི་ཡོད་ན་འདྲ། ད་གང་ལྟར་དེའི་ཐོག་ལ་ཨ་ནི་ལྷག་པར་དུ་བྱང་ཨ་རི། དེའི་ནང་ནས་ཡང་ཨ་རི་རྒྱལ་ཁབ་ཀྱི་ནང་ལོགས་ལ་ད་གནས་སྡོད་ཀྱི་བོད་པ་གི་མི་སྒེར་ཚོགས་པ་མང་པོ་ཅིག་གིས་ཆེད་ཞུ་སྐུལ་བྱེད་ཡ། ཡི་གེ་འབུལ་ཡ། ད་དེ་འདྲ་གི་བརྒྱུད་རིམ་མང་པོ་ཅིག་འགྲོ་ཡོད་རེད། དེ་ཚོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་བོད་པ་ཅིག་ཡིན་པའི་ཆ་ནས། ད་དེ་ཡིག་ཆ་གི་གནད་དོན་འདྲ་བོ་དེ་རེད། དེ་ནས་གནད་དོན་གཞན་པ་དེ། ད་ངས་ག་རེ་ཞུ་ཡ་ཡིན་ལབ་ན། གནད་དོན་གཞན་པ་དེ། ད་ཉེ་བའི་ཆར་ལ་ཨ་རིའི་གི་ད་ཆེས་མཐོའི་གི་སྐུ་ཚབ། གྲོས་ཚོགས་ཀྱི་འཐུས་མི། དེ་ཡང་ཨ་རི་གི་སྲིད་དོན་ཚོགས་པ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གི་གང་ལྟར་གྲོས་ཚོགས་འཐུས་མི་ལས་གྲུབ་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གིས་ད་བཞུགས་སྒར་རྡ་རམ་ས་ལ་བཙན་བྱོལ་བོད་གཞུང་གི་ལྟེ་གནས་ལ་ཕེབས། ང་ཚོ་གི་དབུ་ཁྲིད་དང་སྲིད་གཞུང་གི་ཨ་ནི་གནད་ཡོད་ཀྱི་དཔོན་རིགས་ཚོ་ལ་མཇལ་འཕྲད་གླེང་མོལ་བྱུང་། ད་ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་དེའི་གནད་དོན་དེ་ཚོ་ཡང་ཁོ་རྒྱབ་ལྗོངས་དང་བརྒྱུད་རིམ་གསལ་པོ་ཅིག་ང་ཚོས་ཤེས་ཀྱི་ཡོད་མ་རེད་དེ། ད་ང་ཚོ་གི་འདས་པའི་གི་ཉམས་མྱོང་ལ་གཞི་བཞག་པ་ཡིན་ན། དེ་ནི་དེའི་གནད་དོན་ཡོང་དགོས་ཡ་དེ་ཚོ་ཕྱོགས་གཅིག་ནས་ཨ་ནི་གཙོ་བོ་དེ་ཨ་རིའི་སྲིད་གཞུང་གི། ཨ་རིའི་རྒྱལ་ཁབ་ཀྱི་རྒྱལ་དོན་གྱི་ཕྱི་འབྲེལ་སྲིད་ཇུས་དང་འབྲེལ་བའི་གི་གོ་རིམ་གྱི་ནང་ལོགས་ལ། ཨ་རིའི་རྒྱལ་ཁབ་ཀྱི་ཁེ་ཕན་སྲིད་ཇུས་ལངས་ཕྱོགས་བཅས་ཀྱི་ཐོག་ནས་ནི་ཡོང་བསྡད་ཀྱི་ཡོད་པ། དེ་དང་མཉམ་དུ་ད་གང་ལྟར་ང་ཚོ་བོད་ལ་རྒྱབ་སྐྱོར་གྱི་ག་རེ་ལབ་དགོས་རེད། འབྲེལ་ཐག་འདྲ་བོ་དེ་མུ་མཐུད་ཨ་རི་དང་མཉམ་དུ་ཡོད་དུས། དེའི་འབྲེལ་ཐག་གི་ཐག་པ་དེ་ད་དམ་རུ་གཏོང་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་དེའི་བརྡ་ལན་འདྲ་བོ་དེ་གི་ནུས་པ་དེ་ངས་ད་གིན་གོང་ལ་བཤད་པ་འདྲ་བོ། ཁ་ཐུག་གནད་དོན་དེ་ཚོ་གི་བོད་ཀྱི་གནས་ཚུལ་ཐག་གཅོད་ཡོང་གི་མེད་པ་ཡིན་ན་ལས། དེ་ནི་གནད་དོན་དེ་གི་རྒྱལ་སྤྱིའི་གི་ཐོག་ལ་བོད་ཀྱི་གནད་དོན་དེ་ཆེད་གླེང་སློང་མུ་མཐུད་ནས་ཡོང་བསྡད་ཡ་དང་། རྒྱལ་སྤྱིའི་གི་བརྒྱུད་ལམ་ཁག་གི་ཐོག་ལ་བོད་ཀྱི་གནད་དོན་དེ་མུ་མཐུད་ནས་བསྡད་ཡ། ཨ་ནི་ལྟ་ཚུལ་གསར་པ་ཡོང་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད་དྲན་འདུག་ཨ་ནི་ལྷག་པར་དུ་འཐབ་རྩོད་ཀྱི་གོ་རིམ་གྱི་ནང་ལོགས་ལ་ད་ཁ་གཏད་ཀྱི་ཕྱོགས་ལ་གནོན་ཤུགས་དང་བརྡ་ལན་ཅིག་སྤྲད་དགོས་ཀྱི་ཡོད་རེད། ད་དེ་ཤུགས་ཆེན་པོ་བྱུང་ཡོད་རེད། ཁ་སང་ཨ་རིའི་གི་གྲོས་ཚོགས་ཀྱི་འཐུས་མི་རྡ་རམ་ས་ལ་ཕེབས་ཡ་རེད། དེ་ནི་ཁྲིམས་འཆར་གཏན་འབེབས་བྱས་ཡ་དེ་ཚོ་གི་ཐོག་ལ་ང་ཚོའི་དགྲ་བོ་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་སྡུག་སྐད་རྒྱག་དགོས་ཀྱི་གནད་དོན་ཆགས་ཡོད་རེད། དེ་བྱེད་དུས་ཁ་གཏད་ལ་བརྡ་ལན་ཡག་པོ་བྱུང་ཡོད་རེད། ཨ་ནི་བོད་ཕྱི་ནང་གཉིས་ཀ་ད་འཐབ་རྩོད་ཀྱི་དོན་གྱི་བདག་པོ། བོད་ཕྱི་ནང་གཉིས་ཀ་གི་བོད་གཞིས་བྱེས་གཉིས་ཀ་གི་བོད་མི་མང་གི་བསམ་བློ་གི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཀྱི་འཐབ་རྩོད་ཀྱི་རེ་བ་འདྲ་བོ་དེ་ལ་ཡང་ག་རེ་ལབ་དགོས་རེད། ཅིག་ཁ་གསོ་ཡག་གི་བཟོ་འདྲ་བོ། དྲན་པ་བརྗེད་མ་བཅུག་ཡག་གི་བཟོ་འདྲ་བོ། རེ་བ་མུ་མཐུད་གནས་ཡག་གི་ད་ཆ་རྐྱེན་དེ་ནས་ཆགས་ཡོད་རེད། དེ་བྱེད་དུས་ད་ད་ལྟ་གཞུང་འབྲེལ་འཚམས་གཟིགས་ཕེབས་ཡག་ཡིན་ན་འདྲ། ཡིག་ཆ་གཏན་འབེབས་བྱུང་བ་དེ་ཚོ་ཚང་མ་ང་ཚོའི་འཐབ་རྩོད་ལ་དགོས་ཡག་གི་གནད་དོན་ཆུང་ཆུང་ཆགས་བསྡད་ཡོད་རེད། དེ་བྱེད་དུས་དེའི་གོ་རིམ་གྱི་བརྒྱུད་རིམ་ནང་ལོགས་ལ་གང་ལྟར་ཅིག་དཀའ་ལས་རྒྱག་མཁན་བློས་གཏོང་བྱེད་མཁན་ཚང་མ་ལ་ང་ཚོས་ནམ་ཞག་རྒྱུན་དུ་གང་ལྟར་རྒྱབ་སྐྱོར་དང་དགའ་མོས་ཡོད་མེད་ལ་མ་ལྟོས་པའི་བོད་སྤྱི་ལ་དགོས་ཡག་གི་ལས་དོན་སྒྲུབ་པ་དེ་ཚོ་ལ་ང་ཚོས་རྒྱབ་སྐྱོར་ཡི་རང་ཞུ་ཐུབ་དགོས་ཀྱི་རེད། འཛིན་སྐྱོང་བཀའ་ཤག་ལ་ཡིན་ན་འདྲ། གང་ལྟར་སུས་གནང་གི་ཡོད་པ་ཡིན་ན་ལ་དེ་ཁོ་བཟང་ཕྱོགས་དེ་བཟང་ཕྱོགས་ལ་ང་ཚོས་ངོས་འཛིན་བྱེད་དགོས་པ་དེ་ང་རང་གིས་དེ་སྔ་ཡི་བརྙན་ནང་ལོགས་ལ་དེ་ཞུ་བ་ཡིན། ད་རང་ཡང་དེ་ག་རང་ཞུ་གི་ཡོད། དེ་ཁོ་སུ་དགའ་གི་ཡོད་སུ་དགའ་གི་མེད་ན་ང་ཁྱད་པར་སྐར་མ་གང་མེད་རོ། འོ་དེ་གཅིག་ཡིན། ད་དེ་རིམ་པ་གཅིག་རེད། ད་རིམ་པ་དེའི་བརྒྱུད་རིམ་གྱི་ནང་ལོགས་ལ་སྐད་ཆ་གཅིག་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་ཁ་སང་ཨ་རིའི་གི་ཆེས་མཐོའི་སྐུ་ཚབ་རྡ་རམ་ས་ལ་ཕེབས་པའི་སྐབས་ལ་ད་གཅིག་གི་གད་མོ་སློང་ཡ་ལབ་དགོས་རེད། སེམས་སྐྱོ་ཡ་ལབ་དགོས་རེད། ད་དེ་འདྲ་གི་གནས་ཚུལ་ཅིག་དེ་ག་རེ་བྱུང་ཡོད་རེད་ཟེར་ན། དེ་ནི་ཨ་རིའི་གི་ཆེས་མཐོའི་སྐུ་ཚབ་དེ་ཚོ་གི་མདུན་ལ་ཅིག་ལྷ་ཕབ་ནས་དེ་ནི་ཅིག་ལུང་བསྟན་རྒྱག་གི་ཡོད་པའི་བཟོ་འདྲ་བོ། ད་དེ་འདྲ་གི་ད་པར་དེ་འདྲའི་དྲ་ལམ་ལ་མཐོང་ཡོད་རེད། ད་དེ་ཚོ་མཐོང་བའི་སྐབས་ལ་དྲང་པོ་བཤད་ན། སོ་སོ་འདྲ་བོ་བྱས་ན་ཨ་ཁ་བསམ་པ་བྱུང་སོང་མ་གཏོགས་དེ་ཅིག་ཡག་པོ་ཞིག་བྱས་འདུག་བསམ་ཡག་གི་ཚོར་བ་རྩ་བ་ཉིད་ནས་སླེབས་མ་སོང་། དེ་ག་རེ་བྱས་ནས་ལབ་ན། སྤྱིར་བཏང་གི་ལྷ་ཕབ་འདྲེ་འདུལ་བྱེད་ཡག་གི་ལོ་རྒྱུས་དེ་ཨ་རིའི་ས་ཆ་འདིའི་ཐོག་ལ་ཡང་བྱུང་ཡོད་རེད། བྱུང་བའི་དུས་ཚོད་ལ་བྱུང་། འགྱུར་བ་འགྲོ་བའི་དུས་ཚོད་ལ་འགྱུར་བ་ཕྱིན་ནས། ད་ལྟ་འཛམ་བུ་གླིང་གི་ཁ་ཕྱོགས་ཡུལ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། འགྲོ་བ་མིའི་གི་ལོ་རྒྱུས་ཀྱི་ནང་ལོགས་ལ། སྔོན་མ་འགྲོ་བ་མི་གི་ཅིག་གནས་བབ་དང་མདུན་ལམ་དེ་ལྷ་དང་འདྲེ་གིས་ཐག་གཅོད་བྱེད་ཡག་གི་གནས་སྟངས་དེ་འགྱུར་བ་ཕྱིན་ནས། མི་ཡི་གནས་བབ་དང་མི་ཡི་མདུན་ལམ་དེ་མི་གིས་ཐག་གཅོད་བྱེད་ཡག་གི་ཚད་བར་དུ་སླེབས་ཚར་བ། དེ་ཡང་མི་ཡི་ཐག་གཅོད་དེ་ཡང་མཛུབ་མོ་གང་བསྟན་གྱི་ཤར་གྱི་བཀའ་དང་ཨ་ནི་རྦད་དེ། གཅིག་སྡུད་ཀྱི་ཐག་གཅོད་བྱས་པ་མ་ཡིན་པ། ཐད་ཀར་གྱི་མི་མང་དང་མི་མང་གི་སྐུ་ཚབ་ཀྱི་གང་ལྟར། འགྲོ་བ་མི་གི་མདུན་ལམ། རྒྱལ་ཁབ་ཀྱི་མདུན་ལམ། མི་རིགས་ཀྱི་མདུན་ལམ་ཐག་གཅོད་བྱེད་ཡག་གི་གནས་སྟངས་དེ་འདྲ་ཅིག་གི་ཚད་བར་དུ་སླེབས་ཚར་ཡོད་རེད་ད། ཡིན་ན་ཡང་ང་ཚོ་གིས་ད་དུང་ཡང་གང་ལྟར། དེའི་གནས་སྟངས་འདྲ་བོ་དེ་འགྱུར་བ་གཏང་གི་ཡོད་མ་རེད། སྔོན་མ་གི་ནུབ་ཕྱོགས་ལ་ཆོས་སྲིད་ཟུང་འབྲེལ་གྱི་གཅིག་སྡུད་ཀྱི་ལམ་ལུགས་དེ་གི་ཆ་ཤས་མང་ཆེ་ཅིག་ང་ཚོར་ད་དུང་ལག་ལེན་བསྟར་བསྡད་ཀྱི་ཡོད་རེད། དེ་ང་ཚོ་གི་སྤྱིར་བཏང་ང་རང་ཚོ་ངོས་ནས་ཞན་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། དེ་མི་ལ་ངོམ་སོ་རྒྱག་གི་གནས་སྟངས་དེ་ཆགས་ཡོད་མ་རེད། དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན། རེད་བ། ཡིན་ན་ལས་ད་ཁ་སང་འཛམ་གླིང་འདི་གི་ཆེས་སྟོབས་ཆེན་ཡར་ཐོན། རང་དབང་དམངས་གཙོ། འགྲོ་བ་མིའི་རྣམ་དཔྱོད་ལ་ཆེས་གུས་བཀུར་ཆེ་ཤོས་ཞུ་ས་གི་རྒྱལ་ཁབ་ཅིག་གི་སྐུ་ཚབ་འཐུས་མི་འདི་ལ་ང་ཚོ་གི་འདྲེ་གཏོར་ཡག་དང་ལྷ་ཕབ་ཡག་གི་ཆོ་ག་དེ་ཚོ་མར་བཤམས་བྱས་ནས་ནི། དེ་ཚོ་འཁྲབ་སྟོན་བྱས་བྱས་ནས་ནི་ཁོང་ཚོ་གི་ཁ་ཡི་མདུན་དང་། ཨ་ནི་ཨམ་ཅོག་ལ་དེ་ཚོ་གི་རྣམ་འགྱུར་དང་སྐད་དེ་ཚོ་བླུགས་བསྡད་དུས། ད་དེ་དྲང་པོ་བཤད་པ་ཡིན་ན། ཁོང་ཚོ་འདྲ་བོ་བྱས་ན་དེ། ཨོ་བོད་ཀྱི་ལེགས་ཆ་ཅིག་ལ་ངས་བརྩི་ཡོད་རེད་དྲན་གྱི་མི་འདུག་མི་ཡི་གནས་བབ་ལྷ་དང་འདྲེ་ལ་བསྒྱུར་བྱས་ནས། ཨ་ནི། ལྷ་མཆོད་འགྲན་བསྡུར་བྱེད་ཡག་གི་ཆོ་ག་ཅིག་ནི་མཐོང་བསྡད་འདུག་བསམ་པ་བསམ་ཚུལ་ཅིག་སྐྱེས་ཡོད་རེད་མ་གཏོགས། དེ་བོད་ཀྱི་ཅིག་རྣམ་དཔྱོད་ཅིག་དང་། དེ་བོད་ཀྱི། ག་རེ་ལབ་དགོས་རེད། བོད་ལ་རྒྱབ་སྐྱོར་འཕར་མ་ཅིག་ཡོང་ཡག་གི་གོ་བ་འདྲ་བོ་ཅིག་ངས་སྤྲད་ཐུབ་ཡོད་པ་ལ་ངས་ངོས་འཛིན་ཞུ་གི་མེད། སྤྱིར་བཏང་གི་ལྷ་ཆོས་ལས་འདིར་ལ་བ་སོགས་ཡག་པོ་རེད་དང་སྡུག་ཅག་རེད་ངས་གང་ཡང་བཤད་འདོད་པ་གང་མེད། ག་རེ་བྱས་ལབ་ན། ང་ཚོ་ལྷ་དང་མི་གི་སྤྱི་ཚོགས་ཀྱི་ནང་ལོགས་ནས། ང་ཚོ་གི་ལྷ་དང་མི་གི་སྤྱི་ཚོགས་ལ་ང་ཚོ་གི་ཇུས་གཏོགས་བྱེད་ལབ་ཀྱི་ཡོད་ན་འདྲ། ལྷ་དང་མི་ཡི་སྤྱི་ཚོགས་མཉམ་དུ་སྦྱར་བྱས་ནས་ང་ཚོ་ལོ་བཅུ་ཕྲག་དང་བརྒྱ་ཕྲག་ལ་འདི་འདྲ་ཡོང་བའི་རྒྱུ་མཚན་གྱིས་གནས་བབ་དེ་ལ་བརྟེན་བྱས་ནས་ད་ང་ཚོ་ད་ལྟ་འདི་འདྲ་ལྷག་བསྡད་ཡོད་རེད། དེ་བྱས་དུས་དེའི་ནང་ལོགས་ལ་ང་ཚོ་ཅིག་མར་གཏོང་ཡག་གི་ཐབས་ཤེས་རེ་བ་ཅིག་བྱེད་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད་མ་གཏོགས། དེའི་ནང་ལོགས་ལ་ཡར་ཨུ་ཚུགས་རྒྱག་ནས་འཛུལ་དགོས་ཡག་གི་གནས་སྟངས་རེ་བ་ཅིག་སྤྱིར་བཏང་བྱས་ནས་ཡོད་མ་རེད་དེ། ད་གང་ལྟར་ང་ཚོ་དེའི་ནང་ཨུ་ཚུགས་རྒྱབ་ཀྱི་བསྡད་ཡོད་རེད། དེ་བྱེད་དུས་དེའི་ནང་ལོགས་ལ་སོ་སོ་རེ་བ་ཅིག་ནས་ཇུས་གཏོགས་བྱས་པ་ཡིན་ན་ཅིག་ནུས་པ་ཐོན་ཡག་ཅིག་ངའི་རེ་བ་གང་ཡང་མེད། དེ་བྱས་ནས་ད་ལྟ་བར་དུ་ཇུས་གཏོགས་སུ་གང་ཡང་བྱས་མ་མྱོང་། ཡིན་ན་ད་དེ་རིང་ཅིག་བསམ་ཚུལ་ཞུ་སྙིང་བྲོ་སོང་། དེ་རིམ་པ་འདྲ་བ་ཅིག་ཡིན། དེ་ནས་སྤྱིར་བཏང་གི་ལྷ་ཕབ་འདྲེ་བཏུལ་ཟེར་ཡག་གི་ཆོ་ག་དེ་ལ་ང་འདྲ་བོ་བྱས་ན་སྔོན་མ་དེ་ཚོ་ལ་ཆ་ཤས་ལེན་བསྡད་མཁན་ལབ་དགོས་རེད། དེ་ཚོ་ཡང་རིག་གཞུང་གི་ཡན་ལག་གལ་ཆེན་པོ་ཞིག་ལ་བརྩི་བསྡད་མཁན་ཅིག་ཡིན། ཡིན་ན་ལས་ད་དངོས་གནས་ཀྱི་ཅིག་ལོ་རྒྱུས་ལ་ཞིབ་འཇུག་ལབ་ན་འདྲ། གང་ལྟར་སོ་སོའི་ལོ་རྒྱུས་ལ་དོ་སྣང་ལྟ་ཀློག་རྒྱུན་རིང་པོ་བྱས་པའི་བརྒྱུད་རིམ་ནང་ལོགས་དེའི་ལྷ་མཆོད་ལྷ་ཕབ་འདྲེ་འདུལ་བྱེད་ཡག་གི་ཆོ་ག་དེ་འགྲོ་བ་མི་གི་སྤྱི་ཚོགས་ཡར་རྒྱས་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དེ་འགྱུར་བ་འགྲོ་དགོས་ཡ་ཅིག་འགྱུར་བ་འགྲོ་དགོས་ཡ་དེ་སྤྱི་ཚོགས་དེ་དང་མི་རིགས་དེ་ཡར་རྒྱས་འགྲོ་བའི་གི་གོམ་སྟབས་ཅིག་ཡིན་པ་དེ། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་ལོ་རྒྱུས་ཚང་མ་ནང་ལ་ལྟ་ཡ་དང་ཀློག་ཡ་ཡོད་རྒྱུ་རེད་ཤག་དེ་འདྲའི་གི་ལྷ་ཕབ་འདྲེ་འདུལ་བྱེད་ཡ་གི་ཆོ་ག་དེ་སྤྱིར་བཏང་འཛམ་བུ་གླིང་ཚང་མ་ལ་བྱུང་ཡོད་རེད། ཡིན་ན་ཁོ་དེ་འགྱུར་བ་གཏོང་བའི་དུས་ཚོད་ཅིག་ལ་གཏོང་། ཆོ་ག་དེ་ལག་ལེན་བསྟར་བའི་དུས་ཚོད་ཅིག་ལ་བསྟར། མཚམས་བཞག་པའི་དུས་ཚོད་ཅིག་ལ་བཞག་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན། ཆོས་སྲིད་ཟུང་འབྲེལ་གྱི་བརྒྱུད་ནས་གཅིག་སྡུད་དབང་སྒྱུར་བྱེད་ཡག་དེ་འཛམ་བུ་གླིང་གི་འགྲོ་བ་མི་གི་ལོ་རྒྱུས་ཕལ་ཆེ་བ་ལ་བྱུང་ཡོད་རེད་དེ། དེ་ཁོ་མཚམས་བཞག་པའི་དུས་ཚོད་ཅིག་ལ་བཞག་ཡོད་རེད། དེ་ནང་བཞིན་ད་ང་ཚོ་གིས་ཡང་དངོས་གནས་བྱས་ན་དེ་མཚམས་བཞག་གི་དུས་ཚོད་འདྲ་བོ་ཅིག་སླེབས་ཡོད་རེད་དེ། ང་ཚོས་ད་དུང་མཚམས་བཞག་ཡོད་མ་རེད། ད་དེ་འདྲའི་གི་ལྷ་ཕབ་འདྲེ་འདུལ་བྱེད་ཡག་གི་ཆོ་ག་འདྲ་བོ་དེ། དྲང་པོ་བཤད་པ་ཡིན་ན་ད་ང་ཚོ་གི་དེ་སྐུ་རྟེན་བྱེ་བྲག་པ་དང་། ཨ་ནི་ལྷ་བྱེ་བྲག་པ་ལ་ངས་ཆགས་སྡང་གི་མཚན་སྨོད་ཞུ་དགོས་ཡ་དེ་ནི་གང་ཡང་མེད། ང་ལ་འབྲེལ་བ་གང་ཡང་མེད། ཡིན་ན་ལས་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། ད་གཞུང་ལུགས་རང་བཞིན་གྱི་ལྷ་ཕབ་འདྲེ་འདུལ་ཡ་དེ་ཚོ་ཁྲི་སྲོང་ལྡེ་བཙན་གྱི་རྗེས་ལ་བྱུང་བ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ལྷ་ཕབ་འདྲེ་འདུལ་བྱས་དེ་ཚོ་བསྐལ་པ་ཡ་ཐོག་གི་དུས་ནས་འགྲོ་བ་མི་ཚང་མ་ལ་ཡོད་དུས་བོད་ལ་ཡང་ཡོད་ཀྱི་རེད་རོ། ཡིན་ན་ལས་ད་ཉེ་བའི་གི་ང་ཚོའི་ལོ་རྒྱུས་ཀྱི་ནང་ལ་མར་བལྟས་བསྡད་པ་ཡིན་ན་ལྷ་ཕབ་འདྲེ་འདུལ་བྱས་པ་དེ་གི་དངོས་གནས་ཀྱི་ཅིག་ནུས་པ་དགོས་ས་ཅིག་ལ་ནུས་པ་ཐོན་ཡ་ཡོད་རེད་ཡོད་མ་རེད་ལབ་ན། དེ་ང་ཚོ་ཁག་པོ་རེད། ལོ་རྒྱུས་ཀྱི་ར་སྤྲོད་བྱེད་ཀྱི་ཡོད་རེད། དེ་ཁག་པོ་ཡིན་པ་དེ་ང་ཚོ་ཁས་ལེན་བྱས་པ་ཡིན་ན། དེ་ཁག་པོ་ཡིན་པ་དེ་ལོ་རྒྱུས་ཀྱིས་ག་འདྲ་བྱས་ནས་ར་སྤྲོད་བྱེད་ཀྱི་ཡོད་རེད་ལབ་ན། ང་ཚོའི་སྤྱི་ཚོགས་ནང་ལ་ཡང་ཡང་སྤྱི་སྒེར་ཚང་མ་གིས་གླེང་བསྡད་ཡག་གི་གནད་དོན་དེ། སེམས་ཁྲལ་བྱས་བསྡད་ཡག་གི་གནད་དོན་དེ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཡང་མིན་ན་པཎ་ཆེན་སྐུ་ཕྲེང་10པ་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ། དགྲ་བོ་རྒྱ་ནག་གི་བཙོན་ལ་བཅུག་ནས་དུས་ཚོད་རིང་པོ་དེ་འདྲ་ཅིག་ཕྱིན་ཚར་བ་རེད། ང་ཚོ་གིས་ཁོང་འདས་དང་གསོན་ག་བ་ལ་ཡོད་མེད་ཀྱི་གནས་ཚུལ་ཅིག་ང་ཚོ་འགྲོ་བ་མི་ལ་རག་ཡོད་མ་རེད། ང་ཚོ་བོད་པ་ས་ཡ་དྲུག་ཡོད་ལབ་དགོས་རེད། དེ་སོ་སོ་གང་ལ་ཡང་ཕལ་ཆེར་རག་ཡོད་ཀྱི་མ་རེད། ད་རྒྱ་མིའི་རྒྱུག་ཁྱི་བྱེད་མཁན་ཁ་ཤས་ཀྱིས་ཧ་གོ་གི་ཡོད་ན། དེ་ཡང་ངས་ཧ་གོ་གི་ཡོད་རེད་དྲན་གྱི་མི་འདུག་བོད་པ་བཅས་ཀྱིས་རྒྱ་མིའི་རྒྱུག་ཁྱི་ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ན་ལས། རྒྱ་ནག་གཞུང་གིས་བོད་པ་ཅིག་ཡིན་ཟེར་བའི་གཞུག་ལ་ཡིད་ཆེས་བྱེད་ཀྱི་མ་རེད། དངོས་གནས་ཀྱི་གནད་འགག་ཆེ་ས་ལ་ཐུག་དུས་དེ་བརྒྱ་ཆ་100ནས་100རེད། ནམ་ཉིན་མཚན་མེད་པ་ལ་རྒྱ་མིའི་རྒྱུག་ཁྱི་བྱས་ནས། གུང་ཁྲན་ཏང་གི་ཕོགས་ཟས་ནས། ཏང་གི་ག་རེ་ལབ་དགོས་རེད། དེ་རས་དམར་པོ་དེ་ཉིན་མཚན་མེད་པ་ལ་སྐེ་ལ་བསྡམས་བསྡད་པ་ཡིན་ན་ལས། རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་གི་གནད་འགག་ཆེ་ས་ཅིག་རྒྱ་ནག་གི་རྒྱལ་དོན་དང་འབྲེལ་བའི་གནད་འགག་ཆེ་ས་དེ་ཚོ་བོད་པ་ཅིག་ཡིན་ཟེར་བའི་གཞུག་ལ་བཤད་ཀྱི་མ་རེད། དེ་བྱེད་དུས་ང་ཚོ་བོད་པ་ས་ཡ་དྲུག་གི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད། འདས་དང་གསོན་ག་རེ་ཡིན་མིན་གྱི་གནད་དོན་ཤེས་མཁན་ཡོད་ཀྱི་མ་རེད་ད། ད་ཡོད་ན་ཁོ་རང་གི་སྐུ་འཁོར་ད་ལྟ་བཀག་ཉར་བྱས་བསྡད་པའི་གི་ད་འཁོར་གཡོག་གི་ནང་ལོགས་ལ་ད་ཧ་གོ་གི་ཡོད་ཀྱི་རེད་བ། དེ་ཚོ་གི་ནི་ཕྱི་ལོགས་འབྲེལ་བ་བྱེད་མི་ཐུབ་རེད་བ། ད་དེའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་བོད་དང་ དངོས་གནས་བྱས་ན་དེ་ཧ་གོ་མཁན་ཅིག་ཡིན་ན་ད་ང་ཚོ་གི་སྐུ་རྟེན་དེ་ཚོ་གི་ཧ་གོ་དགོས་རེད་བ། ད་ལྷ་ཕབ་བསྡད་ཡག་གི་ད་ལྷ་བ་དེ་ཚོ་གི་ཧ་གོ་དགོས་རེད་བ། ད་ཧ་གོ་བྱས་ནས་ང་ཚོ་གི་ལོ་རྟག་པར་ལྷ་ཕབ་ཡག་དེ་ཕལ་ཆེར་བཅུ་ཕྲག་ཁ་ཤས་ཕབ་གི་ཡོད་ཀྱི་རེད། དེ་བརྒྱུད་རིམ་ནང་ལོགས་ལ་ད་ལུང་བསྟན་ཅིག་གནང་དགོས་ཀྱི་རེད་བ། ལུང་བསྟན་ཡོད་མ་རེད། དྲང་པོ་བཤད་ན་རེད་བ། དེ་ང་ཚོ་བོད་པ་མང་པོ་གི་རེ་བ་ད་ག་རང་བརྒྱབ་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་དེ་སྐུ་སོང་དང་འདས་ག་པར་ཡོད་མེད་ཀྱི་གནས་སྟངས་ཅིག་ད་གནས་ཆུང་སྐུ་རྟེན་ནས་གཙོས་པའི་གི་ལྷ་བ་དེ་ཚོ་གི་ལུང་བསྟན་ཅིག་རྒྱག་རོགས་བྱས་ན་བསམ་བསྡད་ཡོད། ད་ང་ཚོ་ཚང་མ་བསམ་བསྡད་ཡོད་རེད། ཡིན་ན་དེ་ང་ཚོ་ལ་ད་ལྟ་བར་དུ་ལུང་བསྟན་རག་ཡོད་མ་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ང་ཚོ་གི་ལྷ་ག་ཚོད་མི་དགོས་ག་ཚོད་ཕབ་པ་ཡིན་ན་ལས་ང་ཚོ་ལ་དགོས་ཡག་གི་བཀའ་ལུང་དེ་ང་ཚོ་ལ་རག་གི་ཡོད་མ་རེད། དེ་ང་ཚོ་ཁས་ལེན་བྱེད་དགོས་ཡག་གི་གནས་སྟངས་ཅིག་རེད་མ་རེད། དེ་འདྲ་ཡིན་བསྡད་དུས་ཙམ་པ་ལ། ད་ལྷ་ཡི་གནས་སྟངས་འདྲ་བོ་དེ་དེ་འདྲ་ཆགས་བསྡད་ཡོད་རེད། དྲང་པོ་བཤད་ན། ཨ་ནི་སྤྱིར་བཏང་ང་ཚོས་བཤད་ཀྱི་ཡོད་རེད། ག་རེ་ལབ་རེད། མི་འུ་ཐུག་ན་ལྷ་ལ་འདྲེ། ལྷ་འུ་ཐུག་ན་སྐྱག་རྫུན་བཤད་ལབ་པ་ནང་བཞིན། དེ་ནི་ཁ་སང་གི་བཀའ་བློན་གྱི་བཀའ་ཡིག་དེ་ཚོ་ནང་ལོགས་ལ་ཡང་། དབང་འཛིན་མི་སྣ་བྱེ་བྲག་པ་ལ། དེ་ནི་ཅིག་ཆེ་མཐོང་གི་བཟོ་འདྲ་བོ། སྤྱི་ཚོགས་ནང་ལོགས་ལ་ཟུར་ཟ་གི་བཟོ་འདྲ་བོ་དེ་འདྲ། ཁ་སང་གི་ག་རེ་ལབ་དགོས་རེད། དེ་བཀའ་ཡིག་དེ་ནང་ལོགས་འདུག་དེ་འདྲ་ཡིན་དེ་དུས་ག་རེ་ལབ་དགོས་རེད་ཁོ། ང་ཚོ་གི་མི་འུ་ཐུག་ན་ལྷ་ལ་འདྲེ། ལྷ་འུ་ཐུག་ན་སྐྱག་རྫུན་བཤད་ལབ་དེ་ད་རང་རེད། དེ་འདྲ་ཡིན་དེ་དུས་ང་འདྲ་བོ་བྱས་ན་སྔོན་མ་ལྷ་ཕབ་འདྲེ་འདུལ་ལབ་ཀྱི་ཆོ་ག་ནང་ལོགས་ལ་ཅིག་རིག་གཞུང་ལ་ངོས་འཛིན་བྱེད་བསྡད་ཡག་གི་མི་བྱེད་མཁན། བོད་སྤྱི་ལ་བསམ་བློ་གཏོང་བའི་ཐོག་ནས་དེ་གནས་སྟངས་དེ་ང་ཚོ་འགྱུར་བ་གཏོང་དགོས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་དེ་འགྱུར་བ་གཏང་གི་ཡོད་མ་རེད། ད་ལྟའི་བཀའ་ཤག་གིས་སྔར་ལས་མང་བྱེད་བསྡད་ཀྱི་ཡོད་རེད། བྱས་པ་མ་ཟད་ད་ལྟའི་བཀའ་ཤག་གིས་ཨ་རི་གི་ཡར་ཐོན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་གི་མདུན་ལ་ཡང་གང་ལྟར་ལྷ་ཕབ་འདྲེ་འདུལ་ཡག་གི་ཆོ་ག་དེ་ཚོ་བཤམས་ཡོང་གི་ཡོད་རེད་བ། དེ་དྲང་པོ་བཤད་ན། ད་ལྟའི་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་དེང་དུས་ཀྱི་ཤེས་ཡོན་ཡོད་པ། གནའ་དེང་གཉིས་ཀ་གི་ཤེས་ཡོན་གྱི་གོ་སྐབས་རག་མྱོང་མཁན་དེ་ཚོ་གིས་དེ་འདྲ་གནང་བསྡད་པ་རེད་ད། ད་དེ་ནང་བཞིན་སྔོན་མ་གི་བཀའ་ཤག་གི་སྐབས་ལ་ཡིན་ན་འདྲ། སྲིད་སྐྱོང་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་བོད་པ་གི་ད་ཅིག་དཔེ་བཞག་ས་རོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་དགོས་ཀྱི་ཡོད་རེད་བ། སྐབས་དེ་དུས་ཡང་ད་ངས་ཅིག་རེ་བ་མང་པོ་ཅིག་བརྒྱབ་མྱོང་ཡོད་ནང་ནས་རེ་བ་གཅིག་དེ། ཁོ་རང་གི་སྐབས་ལ་ལྷ་ཕབ་འདྲེ་འདུལ་བྱེད་ཡག་གི་ཆོ་ག་དེ་ཚོ་མེད་པ་མ་བཟོ་ཐུབ་ཀྱི་མེད་པ་ནི་ཇེ་ཉུང་དུ་གཏོང་གི་རེད་བསམ་པའི་གི་ཅིག་རེ་བ་ཅིག་བརྒྱབ་ཡིན་ཏེ། ཁོ་རང་སྐབས་ལ་ཡང་གང་ལྟར་ཅིག་ལམ་ཁ་རྙིང་པ་དེ་ལ་མུ་མཐུད་འགྲོ་བ་བསྡད་པ་མ་གཏོགས། ལམ་ལུགས་ཀྱི་ཐོག་ནས་བོད་ལ་འགྱུར་བ་ཆེན་པོ་གང་ཡང་བཏང་ཐུབ་ཡོད་མ་རེད། སྤྱིར་བཏང་ཁོ་རང་གི་སྐབས་ལ་ཅིག་སྤྱི་ཚོགས་ཀྱི་བདེ་དོན་འཛིན་སྐྱོང་། ད་དེ་འདྲའི་ཕྱོགས་མང་པོ་ཅིག་ནས་ཡར་རྒྱས་བཏང་ཡོད་རེད། ཧ་ལས་པའི་ཡར་རྒྱས་བཏང་ཡོད་རེད། ཡིན་ན་ལམ་ལུགས་ཀྱི་ཐོག་ནས་འགྱུར་བ་གང་ཡང་གཏོང་ནུས་ཡོད་མ་རེད། དེ་གཏོང་མ་ནུས་ཡ་དེ་ཡང་ག་རེ་རེད་ལབ་ན། ངས་ད་གིན་བཤད་པ་ནང་བཞིན་ང་ཚོ་གི་ཆོས་སྲིད་ཟུང་འབྲེལ་གྱི་གཅིག་སྡུད་ཀྱི་སྒེར་གཅོད་ཀྱི་ལམ་ལུགས་དེའི་ནང་ལོགས་ལ་ཁྱིམ་ཚང་བྱེ་བྲག་པ་དང་མི་བྱེ་བྲག་པ་གི་ཁེ་ཕན་མང་པོ་ཅིག་བཅའ་འཐབ་ཏུ་ཡོད་དུས། དེ་ཁེ་ཕན་དེ་ཚོ་ལ་དོ་ཕོག་གཏོང་ནུས་ཡོད་མ་རེད། རྡོག་རྡོག་དེ་རེད། རེད་བ། ད་ད་ལྟ་ཡང་ང་ཚོ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་རིང་གང་ལྟར་རྡོག་རྡོག་ང་འདྲ་བ་བྱས་ན། ཨ་ནི་ཁ་སང་གི་ཨ་རིའི་ཆེས་མཐོའི་སྐུ་ཚབ་དེ་ཚོ་གི་མདུན་ལ་ང་ཚོས་ལྷ་ཕབ་འདྲེ་འདུལ་བྱེད་ཡག་གི་ཆོ་ག་བཤམས་བསྡད་དེ་ཚོ། དྲང་པོ་བཤད་ན་བོད་ཀྱི་ལ་རྒྱ་གི་ངོས་ནས། བོད་པའི་རྣམ་དཔྱོད་ཀྱི་ངོས་ནས་མིའི་མདུན་ལ་དེ་ངོ་ལོག་ཆགས་ཡག་གི་གནས་སྟངས་ཅིག་ཆགས་ཡོད་མ་གཏོགས་དེ། ཁོ་སྤོབས་པ་བྱེད་ཡག་གནས་ཚུལ་འདྲ་བོ་ཅིག་ངས་ནི་བརྩི་གི་མེད། བརྩི་ཐུབ་ཀྱི་མི་འདུག་ད་ཁ་ཤས་ཅིག་གིས་དེ་རིག་གཞུང་རེད་ལབ་སྲིད་ཀྱི་རེད་བ། རིག་གཞུང་སྲུང་སྐྱོབ། རིག་གཞུང་སྲུང་སྐྱོབ་བྱེད་ཡག་ཡིན་ན་རིག་གཞུང་གི་ཕྱོགས་དེ་ལས་མ་ཡིན་པའི་མང་པོ་ཅིག་བཤམས་སྟོན་བྱེད་ཡག་ཡོད་རེད། སྲུང་སྐྱོབ་བྱེད་ཡག་ཡོད་རེད། དེ་ཚོ་བྱེད་ན་འགྲིག་གི་རེད་བ། རིག་གཞུང་ལབ་དུས་ཙམ་པ་ལ་རིག་གཞུང་གི་ཐ་སྙད་ཐུབ་ཚད་ཚང་མ་ངེས་པར་དུ་རྒྱུན་འཁྱོངས་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་མ་རེད། རིག་གཞུང་གི་ནང་ལོགས་ལ་གོམས་གཤིས་རྒྱུན་འཇགས་ནས་མར་ཡོང་བ་མང་པོ་ཅིག་རིག་གཞུང་ཆགས་འགྲོ་གི་ཡོད་རེད། གོམས་གཤིས་རྒྱུན་འཇགས་ནས་མར་ཡོང་བ་མང་པོ་ཅིག་ལེགས་ཆ་དང་ལེགས་ཆ་མ་ཡིན་པ་སྣ་ཚོགས་པ་ཡོད་རེད། དེ་ནང་ལོགས་ལ། དེ་བྱེད་དུས་འགྲོ་བ་མི་གི་རྣམ་དཔྱོད། འགྲོ་བ་མི་གི་སྤྱི་ཚོགས་དེ་ཡར་རྒྱས་ཀྱི་ལམ་ཁ་ལ་གོམ་པ་རྒྱག་པའི་སྐབས་ལ། འགྲོ་བ་མི་གི་ གོམས་གཤིས་རྒྱུན་འཇགས་ནས་མར་ཡོང་གི་རིག་གཞུང་གི་ཆ་ཡག་དེ་ཚོ་མུ་མཐུད་རྒྱུན་འཁྱོངས། རྒྱུན་འཁྱོངས། ངན་པ་གི་ཕྱོགས་དེ་ཚོ་ལེགས་བཅོས་བྱེད་ཡ། མཚམས་བཞག་ཡ། ད་དེ་འདྲ་གི་འགྱུར་བ་ཅིག་འགྲོ་གི་ཡོད་རེད། ང་ཚོ་དེ་འདྲ་འགྲོ་དགོས་རེད་བ། དེ་བྱེད་དུས་ངས་དེ་རིང་ལྷ་ཕབ་འདྲེ་འདུལ་བྱེད་ཡ་གི་ཆོ་ག་དེ་ཚོ། བོད་ཀྱི་མུ་མཐུད་ནས་རྒྱུན་འཁྱོངས་དགོས་ཡ་གི་གནད་དོན་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། ད་ངས་དེ་བཤད་དུས་ཙམ་པ་ལ་མང་པོ་ཅིག་གིས། ད་དེ་ལ་ཅིག་སྒྲོ་འདྲ་བོ་ཅིག་བཏགས་བྱས་ནས། དེ་ནི་ཁོ་ལྷ་བླ་མ་ལ་ཡིད་ཆེས་མེད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་རེད་ལབ་སྲིད་མདོག་ཁ་པོ་རེད་དེ། ང་འདྲ་བོ་ཅིག་ནི་སྟོན་པ་བཀའ་དྲིན་ཅན་གྱིས་བསྟན་བཞག་པའི་གི་ལས་རྒྱུ་འབྲས་དང་བདེན་བཞི་གི་རྣམ་གཞག་ལབ་དགོས་ཀྱི་ཡོད་ན་འདྲ། གང་ལྟར་དགེ་སྡིག་གི་བླང་དོར་དེ་ལ་སོ་སོས་ག་ཚོད་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་ཡིད་ཆེས་བྱེད་མཁན་ཅིག་ལས་རྒྱུ་འབྲས་དང་། ཨ་ནི་སྐྱེས་བུ་ཡ་རབས་དང་སྐྱེས་བུ་བཟང་པོ་ལབ་ཡ་ཅིག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨོ་དེ་ཡིན། དེ་འདྲ་བྱེད་དུས། དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད། ཡིན་ན་ད་བོད་སྤྱི་ལ་ཤ་ཚ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ང་ཚོ་གི་ལྷ་ཕབ་འདྲེ་འདུལ་བྱེད་ཡ་གི་ཆོ་ག་ནང་ལོགས་ལ་ད་དུང་ཡང་འཐམས་ནས་བསྡད་ཡ་དེ་བོད་སྤྱི་ལ་དགོས་ཡ་ཅིག་མ་རེད། དེ་མིན་པ་དེ། འཛམ་བུ་གླིང་གི་འགྲོ་བ་མི་གི་ལོ་རྒྱུས་ལ་མར་ཕྱི་བལྟས་ལབ་པ་ཡིན་ན། ད་ང་ཚོ་གི་ཁས་ལེན་ན་འདྲ་མ་ལེན་ན་འདྲ། འཛམ་བུ་གླིང་གི་ས་ཡི་གོ་ལ་འདི་ལ་ཤར་ནུབ་ཆེན་པོ་གཉིས་ལ་ཆ་བགོས་པའི་ནང་ལོགས་ནས། ཤར་ཕྱོགས་དང་ནུབ་ཕྱོགས་གཉིས་ལ་དབྱེ་བ་སྤེལ་བ་ཡིན་ན། ཤར་ཕྱོགས་ཀྱི་སྤྱི་ཚོགས་དེ་ཡར་ཐོན་ཆེ་བྱུང་ཡོད་རེད། ཡར་རྒྱས་མགྱོགས་བྱུང་ཡོད་རེད། ད་ལྟའི་འགྲོ་བ་མི་གི་སྤྱི་ཚོགས་ཀྱི་དེང་རབས་ཀྱི་དཔལ་ཡོན་གྱི་ནང་ལོགས་ལ་ཡར་ཐོན་ཆེ་ཤོས་དེ་ནུབ་ཕྱོགས་པ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་སྤྱི་ཚོགས་ཡར་རྒྱས་འགྲོ་བའི་བརྒྱུད་རིམ་དེ་ག་འདྲ་བྱས་ནས་བྱུང་བཞག་ད་དེ་ང་སྤྱི་ཁང་ཡོད་ས་ཁྲིད་ཐབས་དེ་ལས་སུ་ཁང་པ་རྒྱབ་ཅིག་ང་རང་ནང་ནས་སྤྱི་ཁང་དེ་སྐོར་ར་བྱས་རྒྱབ་དེ་ནས་ཡར་ལ་ར་ཡོད་རེད། ད་ཁོང་ཚོ་གི་ནུབ་ཕྱོགས་ཀྱི་དེ་འདྲ་གི་འགྲོ་བ་མིའི་སྤྱི་ཚོགས་ཡར་རྒྱས་དང་འགྱུར་བ་ཕྱིན་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ལོ་རྒྱུས་ཆེན་པོ་ཁ་ཤས་ཅིག་བྱུང་ཡོད་རེད། གསར་བརྗེ་ཆེན་པོ་ཁ་ཤས་ཅིག་བྱུང་ཡོད་རེད། ད་དེ་ཚོ་ག་རེ་ག་རེ་རེད་ལབ་ན། རིག་རྩལ་བསྐྱར་དར་ལབ་ཡ་དེ་གཅིག་རེད། བློ་འབྱེད་ཀྱི་ལས་འགུལ་ལབ་ཡ་དེ་གཅིག་རེད། དེ་ནས་ཧྥ་རན་སི་གི་ད་རང་དབང་དམངས་གཙོ་གི་གསར་བརྗེ་དེ་གཅིག་རེད། ད་དེ་ཚོ་ཚང་མ་གི་སྡོམ་འདྲ་བོ་དེ་ག་རེ་རེད་ལབ་ན། འགྲོ་བ་མི་གི་སྤྱི་ཚོགས་དེ་ལོ་བརྒྱ་ཕྲག་མང་པོ་ལ་རྨོངས་དད་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་ལྷ་ཕབ་འདྲེ་འདུལ་བྱེད་པའི་གི་ལམ་ལུགས་དེ་ནས་མར་ཐོན་བྱས་ཏེ། ཨ་ནི། དུས་ཡུན་རིང་པོ་ལ་མི་བྱེ་བྲག་པ་དང་ཁྱིམ་རྒྱུད་བྱེ་བྲག་པ་གི་གཅིག་སྡུད་དབང་སྒྱུར་བྱེད་བསྡད་པའི་གི་ལམ་ལུགས་དེ་ནས་མར་ཐོན་བྱས་ནས་མི་སྒེར་རེ་རེ་གི་རང་དབང་དང་འདོད་མོས་རྣམ་དཔྱོད་ལ་བརྩི་འཇོག་བྱས་ནས། མདོར་བསྡུས་ན། མི་སྒེར་རེ་རེ་དང་སྤྱི་ཚོགས་ཧྲིལ་པོ་གི་རང་དབང་དང་རྣམ་དཔྱོད་ལ་བརྩི་འཇོག་བྱེད་པའི་གི་ལམ་ལུགས་ཅིག་གི་ནང་ལོགས་ལ་ཡར་རྒྱས་ཕྱིན་ཡོད་རེད་བ། ལམ་ལུགས་དེའི་ནང་ལོགས་ལ་རང་དབང་དམངས་གཙོ་དང་ཚན་རིག་གི་གསར་བརྗེ་དང་བཟོ་ལས་ཀྱི་གསར་བརྗེ་ལ་དེ་ཚོ་བྱུང་ཡོད་རེད་བ། ད་ང་ཚོ་ད་ལྟ་བསམ་བློ་གཏོང་སྟངས་མང་པོ་ཅིག་ལྷག་པར་དུ་ཁ་སང་ཕྱིའི་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་སླེབས་དུས་ཡང་དེ་ཚོའི་མདུན་ལ་ལྷ་ཕབ་འདྲེ་འདུལ་ཡག་གི་ཆོ་ག་བཤམས་བསྡད་དེ་ཚོ་ལྟ་དུས། ང་ཚོ་ལ་དངོས་གནས་ཀྱི་ཡོ་རོབ་ལ་བྱུང་བའི་བློ་འབྱེད་ཀྱི་ལས་འགུལ་དང་། དེ་ནས་རིག་གསར་བསྐྱར་དར། ད་དེ་ཚོ་ང་ཚོ་ལ་ཧ་ལམ་རྩ་བ་ཉིད་ནས་བྱུང་མེད་པ་འདྲ་བོ་ཅིག་དེ་ཚོ་ང་ཚོ་ལ་ངེས་པར་དུ་དགོས་ཡག་གི་ད་བརྡ་ལན་འདྲ་བོ་ཅིག་ང་ཚོ་ལ་རག་དགོས་ཀྱི་རེད་དྲན་གྱི་འདུག་ད་དེ་བྱས་ནས་ངས་དེ་བསམ་ཚུལ་དེ་ཞུ་བ་ཡིན། ད་དེ་ནས་ངའི་བསམ་ཚུལ་མཐའ་མ་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་རྒྱལ་བ་ཡིད་བཞིན་ནོར་བུ་ད་སང་ཉིན་ཨ་རིའི་ས་ཐོག་ལ་སྐུ་ཡི་ཞབས་པད་སྨོན་འཇུག་གི་ཆེད་དུ་ཆིབས་བསྒྱུར་སྐྱོང་གི་ཡོད་རེད་བ། ད་དེ་རིང་སྤྱི་ཟླ་6་པའི་གི་ཚེས་པ་ག་རེ། 21་མ་རེད་དེ་རིང་། ད་ལྟ་གཟའ་སྤེན་པ་རེད་ད་དེ་རིང་། ད་སང་ཉིན་རྒྱལ་བ་ཡིད་བཞིན་ནོར་བུ་སང་ཉིན་ཆིབས་བསྒྱུར་གནང་གི་རེད། ཞབས་པད་སྨོན་འཇུག་ཆེད། ད་ཞབས་པད་སྨོན་འཇུག་ཆེད་དུ་ཕེབས་ཡ་དེ་ལ་ད་ལྟ་སྟངས་མང་པོ་ཡོད་ཆོག་གི་རེད། ཡིན་ན་ལས་ད་དེའི་རྒྱབ་ལྗོངས་ཀྱི་ལྟ་སྟངས་དེ་ཚོ་ངས་འགྲེལ་བཤད་གང་ཡང་ཞུ་ཡ་མེད། འགྲེལ་བཤད་གང་ཡང་ཞུ་ཡ་མེད་པའི་ཆ་ནས་བོད་པ་སྤྱི་མཚུངས་ནང་བཞིན། སོ་སོའི་ངོས་ནས་ད་གང་ལྟར་སྐུ་ཡི་ཞབས་པད་ཀྱི་སྨོན་འཇུག་དེ་ཚོ་ལེགས་འགྲུབ་ཡོང་ཐུབ་ཡ་གི་རེ་བ་སྨོན་ལམ་ཅིག་ཞུ་གི་ཡོད་རེད་བ། ད་དེ་དང་འབྲེལ་ནས་ངའི་བསམ་ཚུལ་ཅིག་ང་རང་ལ་དོགས་སློང་བྱུང་ཡ་དང་དོགས་པ་ཟ་ཡ་གི་གནས་ཚུལ་ཅིག་ད་ང་ལ་དེ་འདྲ་གི་བསམ་ཚུལ་དང་དོགས་པ་འདྲ་བོ་དེ་བྱུང་ནས་ཕལ་ཆེར་ད་ལོ་10་ཙམ་འགྲོ་སོང་ར། ད་དེ་བསམ་ཚུལ་དེ་ད་ལྟ་བར་དུ་ཉར་བསྡད་པ་ཡིན། དེ་ཅི་རེད། ད་དེ་དེ་རིང་ངས་ཅིག་ཞུ་སྙིང་བྲོ་སོང་། ད་དེ་ག་རེ་ཡིན་ལབ་ན། ད་སྐྱབས་མགོན་རིན་པོ་ཆེ་ཨ་རིས་གཙོས་པའི་གི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་ཆིབས་བསྒྱུར་སྐྱོང་ཡ་དེ་མཚམས་བཞག་བྱས་ནས་ད་ལོ་བཅུ་ཕྲག་ལྷག་ཙམ་འགྲོ་ས་རེད། ལོ་10་ལྷག་ཙམ་འགྲོ་ས་རེད། ད་བློ་ཧ་ལས་པ་གི་མང་པོ་ཅིག་ལ་ད་རྒྱལ་བ་རིན་པོ་ཆེ་ཨ་རི་གཙོས་པའི་གི་ད་གང་ལྟར་རྒྱ་གར་ནས་ཕར་ཕྱིའི་ལུང་པ་ཁག་ལ་རྩ་བ་ཉིད་ནས་ཆིབས་བསྒྱུར་བསྐྱངས་ཡོད་མ་རེད་བ། དེ་བསྐྱངས་མེད་དུས། ད་དེ་ག་རེ་བྱས་ནས་ཆིབས་བསྒྱུར་བསྐྱངས་ཡོད་མ་རེད་ལབ་ཡ་གི་ཐོག་ལ། ད་ང་འདྲ་བོ་ཡིན་ན་དོགས་པ་མང་པོ་ཟ་མྱོང་། དྲི་བ་མང་པོ་སླེབས་མྱོང་། དེ་བྱེད་དུས་ད་དེའི་དྲི་བ་དེ་གི་དོགས་པ་ལ་དགོས་ན་འདྲ་སོ་སོའི་གི་བསམ་ཚུལ་འདྲ་བོ་དེ། ད་ལྟ་བར་དུ་ཞུ་མ་མྱོང་། ད་དེ་རིང་ཅིག་ཞུ་ཡ་ཡིན་འོ། དེ་རྩ་བའི་གི་སུ་གང་ལ་ཡང་ཅིག་ཕོག་ཐུག་བཟོ་ཡ་དང་དེ་འདྲ་གང་ཡང་མིན། སོ་སོ་གི་ལྟ་ཚུལ་ཅིག་བཤད་ཀྱི་ཡོད། དོགས་པ་ཅིག་དོགས་སློང་བྱེད་ཀྱི་ཡོད་རེད། ད་ང་འདྲ་བོ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་བགྲེས་ཡོལ་གནང་གི་ཡིན་གནང་ཚར་བ་ཡིན་ན་འདྲ་གནང་མེད་ན་འདྲ། རྒྱལ་བ་རིན་པོ་ཆེ་ཁོང་རང་གི་ད་སྐུ་ཡི་མཛད་པ་འཕྲིན་ལས་ལབ་དགོས་ཀྱི་ན་འདྲ་སྐུ་ཡི་ཁོང་རང་གི་ཐུགས་ཀྱི་དགོངས་གཞི་གི་ནང་ལོགས་ལ་ད་གང་ལྟར་གྱི་འགྲོ་བ་མི་གི་བཟང་སྤྱོད་གོང་འཕེལ་ཆོས་ལུགས་འཆམ་མཐུན་འཛམ་གླིང་ཞི་བདེ་དེ་ནས་བོད་ཀྱི་བདེན་མཐའ་གསལ་ཡ་ད་དེ་འདྲ་གི་ཐུགས་བསྐྱེད་དམ་བཅའ་མང་པོ་ཅིག་གསུང་གི་ཡོད་རེད། ད་དེ་ཚོ་ཚང་མ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཕྱིའི་སྤྱི་ཚོགས་དང་ཕྱིའི་ཡུལ་གྲུ་ལ་ག་ཚོད་འབྲེལ་འདྲིས་མང་བྱུང་བ་ཡིན་ན་དེའི་མཛད་པ་འཕྲིན་ལས་དེ་ཚོ་ཁྱབ་ཆེ་ཡོང་ཡ་ཡིན་པ་དེ་བཤད་མ་དགོས་པ་རེད། ད་ཕྱིའི་ལུང་པ་ཁག་ལ་ཆིབས་བསྒྱུར་གནང་ཡ་དེ་སྔོན་མ་ནང་བཞིན་དུ་ཕེབས་ཐུབ་ཡ་ཡོད་མ་རེད། ད་སྐུ་ཡི་དགུང་ལོ་གི་བབ་ཀྱི་ཉུང་འཕྲི་དགོས་ཡ་ཡིན་པ་རེད། དེ་རྦད་དེ་མཚམས་བཞག་པ་འདྲ་བོ་བྱེད་ཅིང་། དེ་ནི་རྒྱ་གར་ལ་ཕར་བརྒལ་བྱས་ནས་མ་ཕེབས་ཡ་དེ། ང་འདྲ་བོ་ཡིན་ན་དེ་ད་ཞེ་ས་མ་ཞུས་ན། གནས་ཚུལ་དེ། ད་དེ་ངས་བོད་པ་གི་སྐད་ཆ་བྱས་ཡོད་རེད། ད་ངས་ཐ་སྙད་དེ་དྲན་མ་སོང་། ཕངས་སེམས་འདྲ་བོ་ཅིག་སྐྱེས་མྱོང་། ད་དེ་ཕངས་སེམས་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་དུས་ཚོད་རྩ་ཆེན་པོ་དེ་ད་ཅིག་བོད་པ་སྤྱི་ཚོགས་ཀྱི་འཇིགས་ཧ་ཙག་ཙིག་མིག་ཙིག་གཏོང་བསྡད་པ་ལས་ཕྱིའི་ལུང་པ་གལ་ཆེན་པོ་དེ་ཚོ་ལ་ཆིབས་བསྒྱུར་ཐེངས་མ་རེ་སུ་བྱུང་བས་དེ་ངའི་ངོས་ནས་ཏོག་ཙམ་གལ་ཆེ་མཐོང་བསྡད་ཀྱི་ཡོད་རེད། ད་ང་རང་བསམ་ཚུལ་རེད་བ། ཡིན་ན་ལས་ད་གང་ལྟར་ལོ་10་ལྷག་ཙམ་ལ་རྩ་བ་ཉིད་ནས་ཕེབས་ཡོད་མ་རེད། ད་དེ་མ་ཕེབས་བསྡད་ཡ་དེ་ང་ལ་དོགས་པ་ཆེན་པོ་གཉིས་ཡོད། ད་དོགས་པ་གཉིས་དེ་ཕལ་ཆེར་ང་རང་གི་དོགས་པ་བྱས་པ་ནང་བཞིན་ད་ཕྱོགས་མང་པོ་ནས་རེ་ལྟ་ཡོང་དུས་ངས་དོགས་པ་བྱས་པ་དེ་ཏག་ཏག་འདྲ་བོ་ཅིག་བསྡད་ཡོད་པ་ཅིག་ང་རང་ཚོར་སྣང་བྱུང་སོང་། ད་ངས་དོགས་པ་དང་པོ་བྱས་ཡ་དེ་ག་རེ་ཡིན་ལབ་ན་སྐྱབས་མགོན་རིན་པོ་ཆེ་ད་ལོ་བཅུ་ཕྲག་ལྷག་ཙམ་ལ་ཕྱིའི་ལུང་པ་ཁག་ལ་མ་ཕེབས་ཡ་དེ་རྒྱ་ནག་ལ་བསྟུན་མཁས་ཅིག་གི་ཆེད་དུ། དབུ་མའི་ལམ་གྱི་ཐོག་ནས་བོད་དོན་འབྲེལ་མོལ་ལ་དགོས་ན་འདྲ་འགྲིག་འཇགས་ཀྱི་ད་སྐད་ཆ་ཅིག་གནང་བསྡད་ཀྱི་ཡོད་པ་གཞུང་གི། ང་ཚོའི་དུ་རེ་བ་གང་ཡང་མེད་དེ་གང་ལྟར་གཞུང་དང་དབུ་ཁྲིད་ངོས་ནས་དེ་ལ་རེ་བ་ཡོད་ལབ་བྱས་ནས་ད་གསལ་བསྒྲགས་རྣམ་པ་གནང་བསྡད་ཀྱི་ཡོད་དུས། ད་དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་རྒྱ་ནག་ལ་ངོ་སྲུང་བསྟུན་མཁས་བྱེད་ཡག་གི་ཆེད་དུ་གང་ལྟར་རང་བཙན་རྩོད་མཁན་གྱི་ཚོགས་པ་མི་སྒེར་མང་པོ་ཅིག་སྒང་ལ་མགོ་བཅག་ཞུས་མ་ཉེས་ཁ་གཡོག་བྱས། ད་དེ་ནས་གཞུང་གི་མིང་ཡིན་ཆོག་འགྱུར་བ་བཏང་ད་མང་པོ་ཅིག་བྱས་ཡོད་རེད་བ། དེ་ཚོ་ཁས་ལེན་ན་འདྲ་མ་ལེན་ན་འདྲ་ལོ་རྒྱུས་ནང་ལོགས་ལ་དེ་ག་རང་རེད་བ། ད་ང་ཚོ་དེའི་བརྒྱུད་རིམ་གྱི་ནང་ལོགས་ལ་དངོས་སུ་འབྲེལ་བ་ཡོད་བསྡད་རྒྱུ། དངོས་སུ་རྡུང་རྡེག་དང་མ་སོང་ནས་ཕོག་བསྡད་མཁན་གྱི་མི་ཅིག་ཡིན་དུས་གཞན་དག་ལས་ལྷག་ཙམ་གྱི་ང་ཚོ་ལ་དེའི་ཉམས་མྱོང་འདྲ་བོ་དེ་བྱུང་ཡོད་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ལོ་མང་པོ་ཅིག་ལ་ཕྱིའི་ཡུལ་གྲུ་ཁག་ལ་མ་ཕེབས་ཡ་དེ་དེ་ག་རང་དེའི་ཆ་ཤས་རྒྱ་ནག་ལ་ངོ་སྲུང་བྱེད་ཡ་དང་འགྲིག་འཇགས་ཡོང་ཡ་ཆེད་དུ་ད་རྒྱ་ནག་ལ་ཁོང་ཁྲོ་མ་ཟ་ཡ་ཅིག་གི་ཆེད་དུ་གཅིག་བྱས་ན་རྒྱ་ནག་གི་ཆ་རྐྱེན་རང་གི་འོག་ནས་ད་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ཡ་དེ་མཚམས་བཞག་པ་འདྲ་བོ་བྱས། ང་དེའི་གི་དོགས་པ་དེ་ཤུགས་ཆེན་པོ་བྱུང་མྱོང་། དེའི་དོགས་པ་དེ་ཤུགས་ཆེན་པོ་བྱུང་བ་དང་། དེ་ནས་ཉིས་སྟོང་ག་དུས་རེད། ད་ཀོ་ཝེན་ཀོ་གི་གསང་བ་གི་སྙན་ཞུ་ཕྱིར་བསྒྲགས་བྱས་ཡོད་རེད་བ། 2013 14་ལ་གང་ལྟར་རྒྱལ་བ་རིན་པོ་ཆེ་དང་ད་རྒྱ་ནག་གཞུང་བར་ལ་ག་འདྲ་ཅིག་འབྲེལ་བ་བྱུང་ཡོད་བ། ཨ་ནི་2014་ཡན་ལ་ས་རྒྱལ་བ་རིན་པོ་ཆེ་བོད་པའི་སྤྱི་ཚོགས་ཀྱི་ཧ་མ་གོ་བའི་ཐོག་ནས་ད་གང་ལྟར་གསང་བ་གི་ཐོག་ནས་ཕེབས་ཏེ་འཇར་པན་བར་དུ་གདན་འདྲེན་ཞུས་ནས། ཨ་ནི་ཡིག་ཆ་སྤྲད་ཡ་དེ་ཚོ་མར་ཕྱིར་བསྒྲགས་བྱས་ཡོང་དུས། ཨོ་ད་རྒྱལ་བ་རིན་པོ་ཆེ་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ཡ་དེ་ཚོ་ཡང་བརྒྱུད་རིམ་དེ་ནས་མར་འགོ་བཙུགས་ཡོད་པ་ཅིག་སྤྱིར་བཏང་2013 14་གི་རྗེས་ལ་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ཡོད་རེད་དེ། གང་ལྟར་2013 14་གཡས་གཡོན་ལ་ཀོ་ཝེན་ཀོ་དང་དེ་ཚོ་གི་འབྲེལ་བ་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་དུས། ད་དེ་ཚོ་དང་འབྲེལ་བ་ཡོད་པའི་ཅིག་གི་ཐོག་ནས་སྐད་ཆ་དེ་གི་སྣེ་མོ་ཅིག་ད་དུང་ཡང་རེ་བ་འདྲ་བོ་ཅིག་རེད་མཐོང་བྱས་ནས། ཨ་ནི་རྒྱ་ནག་ལ་བསྟུན་མཁས་ཀྱི་ཆེད་དུ་ད་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ཡ་དེ་གནས་སྐབས་མཚམས་བཞག་ལབ་ན་འདྲ་ཉུང་རུ་གཏོང་ལབ་ན་འདྲ་ད་དེ་འདྲ་ཅིག་བྱས་སོང་བསམ་ཡ་གི་ད་དོགས་པ་འདྲ་བོ་ཅིག་ཟ་བསྡད་ཀྱི་ཡོད་རེད་སོ་སོ། ཡིན་ན་དེ་ང་ལ་དཔང་རྟགས་སུ་གང་ཡང་ཡོད་མ་རེད། དེ་བྱས། ད་དེ་འདྲའི་གི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ད་གནས་ཚུལ་མང་པོ་བྱུང་ཡོད་རེད་བ། སྤྱིར་བཏང་ང་ཚོ་གི་བོད་རྒྱ་འབྲེལ་མོལ་ལབ་ཡ་དེ་གི་བརྒྱུད་རིམ་ནང་ལོགས་ལ་ད། ང་ཚོ་གི་གོ་སྐབས་རྩ་ཆེ་ཤོས་2008ཀྱི་ཨོ་ལིམ་པིག་གི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱ་ནག་ལ་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་གནོན་ཤུགས་མ་ཡོང་བའི་ཆེད་དུ་ད་རྒྱ་ནག་གིས་ང་ཚོ་མགོ་སྐོར་གཏོང་བྱས་ནས་སྐུ་ཚབ་ཐེངས་མ་རྦད་དེ་བཏུས་བཏུས་བཏུས་ལ་ད་དུས་ཚོད་ཐུང་ཐུང་ནང་ལ་སྐད་བཏང་ད་དེ་འདྲ་བྱས་ཡོང་དུས། ཨ་ནི། ད་ང་ཚོ་མགོ་སྐོར་ཐེབས་པ་ཁས་ལེན་བྱེད་ཀྱི་ཡོད་མེད་མི་ཤེས་ཏེ་གང་ལྟར་ང་ཚོ་མགོ་སྐོར་ཐེབས་ཡོད་རེད་བ། བརྒྱུད་རིམ་དེ་ནི། དེ་དངོས་གནས་ཚུལ་རེད་བ། ད་བརྒྱུད་རིམ་དེ་ནི་ང་ཚོ་མགོ་སྐོར་འདྲ་བོ་ཅིག་ཐེབས་བྱས་ནས་ང་ཚོ་གི་འཐབ་རྩོད་ཀྱི་ལས་རིམ་གྱི་ཆ་ཤས་མང་པོ་ཅིག་ང་ཚོས་འགྱུར་བ་དང་བློས་གཏོང་བྱས་ཡོད་རེད། གསུམ་བཅུ་སྒེར་ལངས་ལ་སྐད་འབོད་མ་བྱེད་ཡ། མི་མང་ལམ་ལ་མ་གཏོང་ཡ། བོད་རང་བཙན་གྱི་སྐད་འབོད་མི་བྱེད་ཡ། དེ་ནས་བོད་གཞུང་གི་མཚན་གཞུང་འགྱུར་བ་གཏོང་ཡ། ད་དེ་དང་དེ་ལ་སོགས་པ་གི་གནས་ཚུལ་མང་པོ་ཅིག་ང་ཚོ་གི་རྒྱ་ནག་གི་ཆ་རྐྱེན་དང་རྒྱ་ནག་གི་ངོ་སྲུང་གི་འོག་ནས་ད་འགྱུར་བ་དེ་འདྲའི་མང་པོ་ཅིག་ང་ཚོ་གི་གཏོང་བ་རེད་བ། དེ་གཏོང་ཡོད་དུས། ད་དེའི་འགྱུར་བ་གི་སྣེ་མོ་འདྲ་བོ་དེ་མུ་མཐུད་ནས་ལོ་བཅུ་ཕྲག་ལ་འགྲོ་བསྡད་དུས། ད་རྒྱལ་བ་རིན་པོ་ཆེ་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ཡ་མཚམས་བཞག་ཡ་དེ། ངས་དེ་དང་འབྲེལ་བའི་ཐོག་ནས་ད་ཕེབས་ཀྱི་མེད་པ་ཅིག་ང་རང་གི་ངོས་འཛིན་དེ་བྱེད་བསྡད་པ་ཡིན། དོགས་པ་དེ་ཟ་དུ་སོང་། དེ་རིམ་པ་གཅིག་རེད། ད་དེ་ནས་དོགས་པ་གཉིས་པ་འདྲ་བོ་དེ་ད་ག་རེ་རེད་ལབ་ན། རྒྱ་གར་གཞུང་རེད། དོགས་པ་གཉིས་པ་དེ། ད་སྤྱིར་བཏང་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་པོ་རེད། བོད་པ་མི་སྒེར། བོད་པའི་སྤྱི་ཚོགས་ཚང་མ་ལ་བཀའ་དྲིན་ཆེན་པོ་རེད། ཡིན་ན་ལ་བཀའ་དྲིན་ཆེན་པོ་ག་ཚད་མིན་དགོས་ག་ཚད་ཡིན་ན་ལས་བོད་པ་གི་འདོད་པ་ཚང་མ་རྒྱ་གར་གཞུང་གིས་སྒྲུབ་གི་མ་རེད། ག་རེ་བྱས་ལབ་ན་རྒྱ་གར་རྒྱལ་ཁབ་ཆེན་པོ་ཅིག་རེད། དེ་བྱེད་དུས་དེའི་རྒྱལ་ཁབ་ཀྱི་བདེ་འཇགས་དང་འཛིན་སྐྱོང་དེ་ཁོ་རང་ཚོ་གི་ཁེ་ཕན་ཨང་དང་པོ་དེ་ཡིན་དུས་ཙམ་པ་ལ། དེ་ལ་གནོད་པ་ཡོང་རྒྱུ་གི་གནད་དོན་ཅིག་ཡོང་གི་ཡོད་ན་བོད་དང་འབྲེལ་བའི་ཐོག་ལ་རྩ་བ་ཉིད་ནས་རྒྱ་གར་གྱིས་གོམ་པ་རྒྱབ་བཅུག་གི་མ་རེད། ད་དེ་བཅུག་གི་མེད་པ་དེ་སྤྱིར་བཏང་བོད་པའི་ཆོས་དང་རིག་གཞུང་། བོད་པའི་ཆབ་སྲིད་གང་ས་ཅི་ཐད་ནས་ད་ལོ་50 60ལ་ད་རྒྱ་གར་གྱི་ས་ཐོག་ལ་ང་ཚོ་གཞིས་ཆགས་ནས་བསྡད་པ་རེད། བཀའ་དྲིན་ཆེན་པོ་ཞེ་པོ་རེད་དེ། བོད་པའི་གི་མི་བྱེ་བྲག་པ་བླ་མ་བྱེ་བྲག་པ་དེ་འདྲ་ལ་རྒྱ་གར་གཞུང་ཁོ་རང་དོགས་པ་ཟ་ཡོང་དུས་ཕར་འགྲོ་ཡ་ཡིན་ན་འདྲ་ཚུར་ཡོང་ཡ་ཡིན་ན་འདྲ་གང་ལྟར་བཀག་སྡོམ་བྱེད་ཀྱི་ཡོད་ར། ཕྱི་ལོགས་ལ་ཕེབས་ཡ་དང་ཕྱི་ལོགས་ནས་ཕར་ཕེབས་ཡ་དང་ཚང་མ་ལ་བཀག་སྡོམ་དང་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་ར། དེ་ཁོ་རྒྱ་གར་གཞུང་གི་བདེ་འཇགས་དང་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྲིད་ཇུས་དང་འབྲེལ་བའི་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་ར། དེ་བ་ནང་བཞིན། ང་ཚོ་རྒྱལ་བ་རིན་པོ་ཆེ་ཕྱིའི་ལུང་པ་ཁག་ལ་ལོ་བཅུ་ཕྲག་ལྷག་ཅིག་ལ་མ་ཕེབས་ཡ་ལབ་དགོས་ཡོད་ན་འདྲ། ཕེབས་མ་ཐུབ་ལབ་དགོས་ཡོད་ན་འདྲ། ད་ག་རེ་ཡིན་པ་ཡིན་ན་ལ་གང་ལྟར་རྒྱལ་བ་རིན་པོ་ཆེ་ལོ་བཅུ་ཕྲག་ལྷག་ཙམ་ལ་ཕྱིའི་ལུང་པ་ལ་ཕེབས་ཡོད་མ་རེད། ད་དེའི་གནད་དོན་དེ་ཕྱོགས་གཅིག་ནས་རྒྱ་གར་གཞུང་ལ་ང་ཚོ་གི་བསྟུན་མཁས་དང་ཨ་ནི་རྒྱ་གར་གཞུང་མ་དང་རྒྱ་ནག་གཞུང་ལ་ང་ཚོ་གི་བོད་རྒྱ་འབྲེལ་མོལ་ཡོང་ཡ་དང་དབུ་མའི་ལམ་ལབ་ཡ་དེ། དབུ་མའི་ལམ་ཟེར་ཡ་དེ་ཅིག་དོན་དག་འདྲ་བོ་ཅིག་ཡོང་ཡ་གི་རེ་བ་དང་ཆ་རྐྱེན་ཅིག་གི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱིའི་ལུང་པ་ལ་ལོ་མང་པོ་མ་ཕེབས་ཡ་དེ་ང་རང་གི་དོགས་པ་བྱེད་ཡ་གཅིག་དེ་རེད། དེ་ནས་དོགས་པ་བྱེད་ཡ་གཉིས་པ་དེ་ད་ལྟ་ངས་བཤད་པ་ནང་བཞིན་རྒྱ་གར་གཞུང་གི་ད་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ཀྱི་དབུ་ཁྲིད་དང་བོད་གཞུང་གི་སྲིད་ཇུས་ཟིན་ངོས་ཀྱི་ཐོག་ནས་རྒྱ་གར་གཞུང་བློ་ལ་མ་བབ་ལ་འགྲོ་ན་འདྲ། རྒྱ་གར་གཞུང་གི་ཁེ་ཕན་དང་མ་མཐུན་པའི་ཐོག་ནས་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཡ་ལ་དམ་དྲག་འདྲ་བོ་ཅིག་ཡོད་ཡིན་ན་བསམ་ང་དེ་འདྲའི་དོགས་པ་ཟ་དགོས་པའི་གནས་ཚུལ་ཡང་བྱུང་སོང་བ། དེ་བྱས་དུས་ད་དེ་ཚོ་ཚང་མ་ད་ལྟ་ཧ་ལམ་ད་ངའི་དོགས་པ་ཟ་ཡ། རྒྱ་གར་གྱི་ཕྱོགས་ནས་རྒྱ་ནག་གི་ཕྱོགས་ནས་དོགས་པ་ཟ་ཡ་དེ་ཚོ་ཚང་མ་ཏག་ཏག་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ང་རང་ལ་དོགས་པ་དེ་ཁ་གསལ་རུ་འགྲོ་གི་འདུག་དེ་ཡིན་དགོས་རྒྱུ་མཚན་ག་ལ་ནི་ངས་ད་གིན་བཤད་པ་ནང་བཞིན། 2008ལ་བོད་རྒྱ་འབྲེལ་མོལ་2002ཡོང་ནས་འགོ་བཙུགས་ནས་2002ལ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་ཡིན་ན་ཅི་བསྐྲུན་གྱི་ལབ་ནས་སྐབས་དེ་དུས་བཀའ་ཤག་ས་བསྒྲགས་གནམ་བསྒྲགས་བྱས་ཏེ་བོད་པའི་འཐབ་རྩོད་ཀྱི་ལས་དོན་མང་པོ་ཅིག་ཉམས་ཆག་བཏང་བ་རེད་བ། ད་དེའི་བརྒྱུད་རིམ་ནང་ལོགས་ལ། ང་ཚོ་ལ་གྱོང་ཆེ་ཤོས་དེ་བོད་གཞུང་གི་མཚན་བརྗེ་པོ་རྒྱག་དེ་བོད་མིའི་སྒྲིག་འཛུགས་ལ་བཟོས་རེད་བ། ད་དེ་དུས་བོད་གཞུང་གི་མཚན་འགྱུར་བ་གཏོང་དུས་ང་ཚོའི་དབུ་ཁྲིད་ཚོ་གིས་ག་རེ་གསུང་གི་རེད་ཟེར་ན་གནས་ཡུལ་གཞུང་གི་དཀའ་ངལ་ཅིག་ཡོང་གི་ཡོད་བ། ཡོང་གི་རེད་མདོག་མདོག་གི་སྐད་ཆ་བཤད་ནས་བོད་གཞུང་གི་མིང་དེ་འགྱུར་བ་བཏང་བཞག་པ་རེད། གང་ལྟར་ཨུ་ཚུགས་མཐའ་བརྒྱབ་ནས་ད་དེ་འགྱུར་བ་བཏང་བཞག་པ་རེད། དེ་འགྱུར་བ་གཏོང་ཡུལ་གྱི་རྗེས་ལ་ང་ཚོ་ཡང་རྒྱ་གར་གསང་བ་ལས་ཁུངས་དེ་འདྲ་གི་མཉམ་དུ་བཀའ་མོལ་བྱུང་ཡོད་རེད། མི་གཞན་དག་ལ་ཡང་བྱུང་ཡོད་རེད། གང་ལྟར་དེ་ནི་ག་རེ་གསལ་པོ་ཅིག་ཧ་གོ་དགོས་རེད་ཟེར་ན། བོད་གཞུང་གི་མིང་བོད་མིའི་སྒྲིག་འཛུགས་ལ་བཟོ་ཡ་དང་དེ་ཡང་རྒྱ་གཞུང་གི་གནོན་ཤུགས་ཡོང་གི་རེད། གནོན་ཤུགས་ཡོད་མདོག་མདོག་གི་ཐོག་ནས་འགྱུར་བ་གཏོང་ཡ་དེ་རྒྱ་གཞུང་བློ་ལ་བབས་མེད་པ་དེ་གསལ་པོ་ཞིག་རེད། ད་དེ་གསལ་པོ་རེད་ད། དེ་བྱེད་དུས། དེ་རིམ་པ་གཅིག་རེད། ད་རིམ་པ་དེའི་རྗེས་ལ། སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་ཡིན་པའི་སྐབས་ལ། བཀའ་བློན་ཁྲི་པ་ཟུར་པ་ཟམ་གདོང་རིན་པོ་ཆེ་བོད་དང་རྒྱ་ནག་ལ་ཕེབས་རེད་ལབ་ཡ་གི་གནས་ཚུལ་དེ། ད་ཐའི་ལེན་ཡིན་ན་ཅིག་བརྒྱུད་ནས། རྒྱ་ནི་ཐའི་ལེན་ཡིན་ན་ཅིག་གང་ལྟར་ཨེ་ཤ་ཡ་གི་ལུང་པ་གཞན་དག་ཅིག་ལ་ཕེབས་དེ་ནི། ཨ་ནི་རྒྱ་ནག་ལ་གསང་བ་ཐོག་ནས་ཕེབས་བཞག་པ་དེ། སྐབས་དེ་དུས་ཀྱི་ད་གང་ལྟར་སྲིད་སྐྱོང་གིས་ཡང་ཧ་གོ་མེད་པ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་མཐོང་རེད་བ། སྲིད་སྐྱོང་ལ་ཡང་ལབ་ཡོད་མ་རེད་བ། དེ་བ་ནང་བཞིན་རྒྱ་གཞུང་ལ་ལབ་མེད་བ། རྒྱ་གཞུང་གིས་ཡང་ཧ་གོ་མེད་བ། ད་དེ་འདྲའི་གི་གནད་དོན་ཅིག་གི་ཐོག་ནས་ཕེབས་དུས། ཨ་ནི་རྒྱ་གཞུང་གང་ལྟར་གནད་དོན་དེ་སོགས་ཀྱི་ཐོག་ནས་འགྲོ་མགོ་ལོང་ལབ་ཀྱི་ཡོད་ན་འདྲ། ད་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ལ་ལྟ་ཚུལ་ཆེན་པོ་ཅིག་བྱུང་ཡོད་པ་དེ་ད་ཕྱོགས་ཁ་ཤས་ནས་ང་ཚོ་ལ་ར་འཕྲོད་ཡ་ཡོད་རེད། ད་དེ་ག་རེ་ལབ་ན་དེའི་རྗེས་ལ། བོད་གཞུང་གིས་རྒྱ་གཞུང་མང་ལ་ཐུགས་རྗེ་ཆེ་ཞུ་གི་ད་མཛད་སྒོ་གྲ་རྒྱས་པོ་རྒྱ་གར་རྒྱལ་ས་ལྡི་ལི་ལ་བསྐོང་ཡ་བྱས། དེའི་ནང་ལོགས་ལ་རྒྱ་གར་གཞུང་གི་གནད་ཡོད་མི་རབས་དཔོན་རིགས་མང་པོ་ཅིག་གདན་འདྲེན་ཞུ་ཡ་བྱེད་དུས་དེ་ཚོ་ཚང་མ་གང་ལྟར་རྒྱ་གར་གཞུང་གིས་ཆོག་མཆན་སྤྲད་ཡོད་མ་རེད། གནད་ཡོད་དཔོན་རིགས་ཕེབས་ཡ་ལ་ཆོག་མཆན་སྤྲད་ཡོད་མ་རེད། མཛད་སྒོ་དེ་ལྡི་ལི་ལ་བསྐོང་ཡ་ལ་ཆོག་མཆན་སྤྲད་ཡོད་མ་རེད། ད་དེ་ཚོ་ལ་སྐད་ཆ་མང་པོ་འདུག་དེའི་ནང་ལོགས་ལ་གང་ལྟར་ཅིག་མི་དེ་དང་དེ་ཡོང་བ་ཡིན་ན། དབུ་ཁྲིད་དེ་དང་དེ་ཡོང་བ་ཡིན་ན། ཨ་ནི་ང་ཚོ་གི་དེ་ལ་ཆོག་མཆན་སྤྲད་ཐུབ་མ་རེད། དཔོན་རིགས་དེ་འགྲོ་ན་འགྲིག་མ་རེད་ལབ་ཡ་གི་གང་ལྟར་སྐད་ཆ་དེ་འདྲའི་གོ་ཡ་ཡོད་རེད། དེ་བྱེད་དུས་གནད་དོན་དེ་སོགས་ཀྱི་ཐོག་ནས་རྒྱ་གར་གཞུང་བར་སྐབས་ཅིག་ལ་ང་ཚོ་གི་ཐོག་ལ་ལྟ་སྟངས་ཅིག་བྱུང་ཡོད་པ་དེ་གསལ་པོ་ཞུ་གི་རེད། དེ་བྱེད་དུས་ད་ཕྱོགས་མང་པོ་ཅིག་གི་ཐོག་ནས་ངས་ད་ལྟ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོ་གི་བར་ལམ་ཅིག་ལ་ད་རྒྱ་ནག་ལ་ཧ་ལས་པའི་གི་བསྟུན་མཁས་ཆེན་པོ་རེ་བ་ཆེན་པོ་ཅིག་བརྒྱབ་ནས་གོམ་པ་མང་པོ་ཅིག་བརྒྱབ་པའི་བརྒྱུད་རིམ་ནང་ལོགས་ལ། ཨ་ནི་རྒྱ་ནག་ལ་བསྟུན་མཁས་ཤུགས་ཆེན་པོ་བྱས་པ། ཨ་ནི་དེ་གི་རྒྱ་གར་གཞུང་གི་ཕྱི་སྲིད་དང་བདེ་འཇགས་དང་མཐུན་གྱི་མེད་པའི་གནད་དོན་མང་པོ་ཅིག་གི་ཐོག་ནས། ད་གང་ལྟར་རྒྱ་དཀར་ནག་གཉིས་ཀྱི་སྲིད་ཇུས་དང་། ཨ་ནི་བསྟུན་མཁས་ཅིག་གི་འོག་ནས་ད་རྒྱལ་བ་རིན་པོ་ཆེ་རྒྱུན་རིང་པོ་ཅིག་ལ། ཨ་ནི་ད་ཕྱི་ཡུལ་གྲུ་ཁག་ལ་མ་ཕེབས་ཡག་གི་གནད་དོན་ཡང་མིན་ན་ཕེབས་མ་ཐུབ་ཡག་གི་གནད་དོན་ཅིག་ང་རང་དོགས་པ་ཟ་གི་འདུག་ད་དེ་ང་རེད་ལབ་ཀྱི་མེད། ང་མི་འདི་དང་འདི་གི་དེ་འདྲ་ལབ་སོང་ལབ་ང་ཁུངས་སྐྱེལ་མཁན་མེད། ད་དེ་ང་རང་གི་དབྱེ་ཞིབ་བྱེད་སྟངས་ལབ་དགོས་ན་འདྲ། ང་རང་གི་དོགས་པ་སློང་སྟངས་ལབ་དགོས་ན་འདྲ། དོགས་པ་ཟ་སྟངས་ཅིག་རེད་བ། དེ་ནི་འགྲིག་པ་ཆགས་ཡོད་ཆོག་གི་རེད། མ་འགྲིག་པ་ཆགས་ཡོད་ཆོག་གི་རེད། དེ་ངའི་བསམ་ཚུལ་རང་རེད། ད་སྤྱིར་བཏང་ངས་བརྙན་མང་པོ་ཅིག་ལོ་རྒྱུས་བཟོ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་རིང་འདི་ངས་ལོ་རྒྱུས་དང་འབྲེལ་བ་ཡོད་པ་གང་ཞིག་ལ་བསམ་ཚུལ་གྱི་ཆ་ཅིག་ཞུས་པ་ཡིན་རེད་བ། དེ་བྱེད་དུས་ད་ད་ལྟའི་ཆ་ལ་ལོ་བཅུ་ཕྲག་ལྷག་ཙམ་གྱི་རྗེས་ལ་ད་གཞི་ནས་རྒྱལ་བ་རིན་པོ་ཆེ་ཨ་རི་དང་སུད་སི་དང་ད་དེ་འདྲ་ཕེབས་ཡག་འགོ་བཙུགས་ཡོང་གི་ཡོད་རེད་བ། དབུ་བཙུགས་ཡོང་གི་ཡོད་རེད་བ། ད་འདི་ཚོའི་གནད་དོན་དེ་ཚོ་འགོ་བཙུགས་ཡག་དེ་ད་ག་རེ་ཅིག་མཐོང་གི་ཡོད་རེད་ཟེར་ན། འདས་པའི་གི་ལོ་ད་2012 13ནས་མར་ལོ་བཅུ་ཕྲག་ལྷག་ཙམ་ལ་རྒྱ་ནག་ལ་འགྲིག་འཇགས་དང་བསྟུན་མཁས་བྱས་པ་ཡིན་ན། ཨ་ནི་ཅིག་དབུ་མའི་ལམ་ཟེར་ཡ་དེ་ལ་རེ་བ་ཅིག་འདུག་དགོངས་བྱས་ནས་ད་ང་ཚོའི་གཞུང་དང་དབུ་ཁྲིད་ངོས་ནས་རེ་བ་ཤུགས་ཆེན་པོ་ཅིག་བརྒྱབ། ད་དེའི་རེ་བ་འདྲ་བོ་དེ་འགྲུབ་ཡ་མེད་པ་འདྲ་བོ་དེ་ད་ཧ་ལམ་ཐག་འདྲ་བོ་ཅིག་ཆོད་ཡོང་དུས། ཨ་ནི་རྒྱ་ནག་ལ་བསྟུན་མཁས་བྱེད་ཡ་དེ་ད་མཚམས་བཞག་པ། མཚམས་མ་བཞག་ཀ་མེད་ཅིག་གི་ཚིག་བར་དུ་སླེབས་ཚར་བ་སོང་ཙང་། ད་ཕྱི་ལོགས་ལ་ཕེབས་བྱས་ནས་ཁོ་རྒྱ་ནག་ལ་བསྟུན་མཁས་འདི་མཚམས་བཞག་པ་ཅིག་ངོས་འཛིན་བྱེད་ཆོག་གི་འདུག་དྲན་འདུག་ཕྱོགས་གཅིག་ནས། ཨ་ནི་ཕྱོགས་གཞན་པ་དེ་གནས་ཡུལ་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ན་ལས། ད་བོད་ཀྱི་གཞུང་དང་དབུ་ཁྲིད་ཀྱི་ངོས་ནས་བར་ལམ་ཅིག་རྒྱ་ནག་ལ་བསྟུན་མཁས་ག་ཚད་འབད་དགོས་ག་ཚད་བྱས་པ་ཡིན་ན་ལས། ཁོང་ཚོ་རྒྱ་དཀར་ནག་བོད་པ་དང་རྒྱ་ནག་བར་ལ་འགྲིག་འཇགས་ཅིག་ཡོང་ཐུབ་ཀྱི་མེད་པ། དེའི་ནང་ལོགས་ལ་བོད་པ་གི་ཁོ་སྲིད་ཇུས་འདྲ་བོ་དེ་ག་ཚད་མར་ལྷུག་རུ་གཏོང་ག་ཚད་འགྱུར་བ་གཏོང་བ་ཡིན་ན་ལས། རྒྱ་གར་གྱི་བདེ་འཇགས་ལ་གནོད་པའི་གི་ཕྱི་སྲིད་ལ་གནོད་པའི་གི་གོ་རིམ་གྱི་ནང་ལོགས་ལ་བོད་པ་གི་གཞུང་དང་དབུ་ཁྲིད་ཀྱི་གོམ་པ་ཤུགས་ཆེན་པོ་ཅིག་རྒྱབ་ཐུབ་ཀྱི་མེད་པ་འདྲ་བོ་དེ། ད་རྒྱ་གར་གཞུང་ངན་པ་འདྲ་བོ་ཅིག་རྙེད་ཡོང་དུས་ནི་རྒྱ་གར་གཞུང་འདྲ་བོ་ཡིན་ན་ད་དོགས་པ་ཟ་ཡ་དང་བློ་མ་བདེ་ཡ་དེ་མར་ཉུང་རུ་ཕྱིན་ཕྱིན་ནས། ད་ད་ལྟ་རྒྱལ་བ་རིན་པོ་ཆེ་ལུང་པ་ཁག་ལ་ཕེབས་ཐུབ་ཡག་གི་གནད་དོན་འདྲ་བོ་དེ་བྱུང་བ་ཅིག་ད་ང་ཚོ་བོད་པའི་ངོས་ནས་ཡིན་ན་འདྲ། རྒྱ་གར་གཞུང་གི་ངོས་ནས་ཡིན་ན་འདྲ། ད་དེ་འདྲའི་གི་གནད་དོན་མང་པོ་ཅིག་གི་འོག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ལུང་པ་ཁག་ལ་ཕེབས་ཡག་གི་གནད་དོན་འདྲ་བོ་དེ་འགྱུར་བ་ཡོང་གི་ཡོད་ཅིག་ད་ང་རང་གིས་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་བྱེད་དུས་ད་སྤྱིར་བཏང་རྩ་བའི་ཆ་ནས་ རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ལ་ང་གང་ཡང་ཞུ་ཡ་འདོད་པ་མེད། ག་རེ་བྱས་ན་བར་སྐབས་ཅིག་ལ་བོད་པའི་སྤྱི་ཚོགས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་དང་། ཨ་ནི་ཅེ། དེ་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་དེ་བེད་སྤྱོད་ལོག་པ་འདྲ་བོ་ཅིག་བཏང་ནས། དཀར་པོ་ནག་པོ་བཟོ། ནག་པོ་དཀར་པོ་བཟོ་བའི་ལག་ཆ་ལ་བེད་སྤྱོད་གཏོང་དུས་ང་དེའི་ནང་ལོགས་ལ་རྩོམ་འབྲི་ཡག་དང་སྐད་ཆ་བཤད་འདོད་པ་རྩ་བ་ཉིད་མེད། ཡིན་ནའི་ད་དེ་རིང་དེ་ཁོ་ལོ་རྒྱུས་ཀྱི་འགྱུར་བ་ཅིག་གི་ནང་ལོགས་ལ་སོ་སོའི་བསམ་ཚུལ་ཅིག་ཞུ་དགོས་པ་དེ་གལ་ཆེན་པོ་མཐོང་ནས་ངས་ཞུ་བ་ཡིན། དེ་ནི་བསམ་ཚུལ་མཐའ་མ་འདྲ་བོ་དེ་ད། ད་སྐྱབས་མགོན་རིན་པོ་ཆེ་གང་ལྟར་འདི་འདྲ་བྱས་ནས་ཅིག་བྱས་ན་སུད་སི་དང་ཨ་རི་ཙམ་མ་ཡིན་པ་ལུང་པ་གཞན་དག་ལ་ཕེབས་མདོག་ཁ་པོ་རེད་བ། གང་ལྟར་ག་པར་ཕེབས་པ་ཡིན་ན་ལས། ད་གཙོ་བོ་སྐུ་ཡི་ཉེ་འཁོར་གྱི་མཛད་འཆར་གོ་སྒྲིག་བྱེད་མཁན་ཚོ་གིས་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་བོད་དོན་དང་འབྲེལ་བའི་ཐོག་ནས་དངོས་གནས་ཀྱི་ད་ཕྱིའི་མི་སྣ་ལ་འབྲེལ་བ་མ་གཏོང་། མཇལ་ཁ་མ་གཏོང་ཀ་མེད་ཡིན་པའི་གི་ད་གནད་འགག་ཆེན་པོ་དེ་ཚོ་མཇལ་ཁ་གཏོང་ན་མ་གཏོགས། གཞན་པ་ཆགས་སྡང་ཉག་སྡང་ཚང་མ་མཇལ་ཁ་གཏོང་མཇལ་ཁ་བཅར་བསྡད་པ་ཡིན་ན། ད་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་མ་འཁུར་བའི་འདྲ་བོ་ཅིག་གི་ཚོར་བ་ཡོང་བསྡད་ཀྱི་འདུག་དེ་བྱེད་དུས་ད་མཇལ་ཁ་ཞུ་མཁན་ཡིན་ན་འདྲ། མཇལ་ཁ་གཏོང་མཁན་ཡིན་ན་འདྲ། དེ་བསམ་བློ་གཏོང་དགོས་པ་བྱེད་པ། འོ་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་རིང་ངའི་བསམ་ཚུལ་དེ་ཅིག་བྱས་ནས་བསམ་ཚུལ་དེ་རིང་པོ་ཆགས་ཡོད་འགྲོ། གསལ་པོ་མེད་ཅོག་ཆགས་ཡོད་འགྲོ། ང་ཞོགས་ཀས་ད་ལྟ་ལམ་ཁ་ལ་གོམ་པ་རྒྱག་པའི་བརྒྱུད་རིམ་ནང་ལོགས་ལ་བསམ་ཚུལ་ཅིག་ཞུས་བཞག་ཡིན་འགྲོ། དེ་ཅིག་ཞུ་བ་ཡིན། བཀའ་དྲིན་ཆེ།